བའི་ས་བཅད་གསུམ། རྩོམ་པ་དང་འབྲེལ་བ། ཀླད་རྒྱུད་དུ་བརྩམ་པར་བྱ་བ། གཞུང་གི་དོན། བརྩམས་པ་མཐར་ཕྱིན། མཇུག་གི་དོན་དུ་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། བརྩམ་པར་བྱ་བ། གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གསུམ། རྟག་མཐའ་ལ་དབུ་མར་འཇུག་པའི་ལུགས་དགག་པ། ཆད་ལྟ་ལ་དབུ་མར་འཇུག་པའི་ལུགས་དགག་པ། མཐའ་བྲལ་ལ་དབུ་མར་འཇུག་པའི་ལུགས་སྒྲུབ་པ་གསུམ་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས་གཉིས། ད་ནི་ལུགས་གཉིས་པ་ལ་ལུང་རིགས་ཀྱིས་དཔྱད་པ་ཅུང་ཟད་བརྗོད་པར་བྱ་སྟེ་ཟེར་དུས། ད་ནི་ཟེར་ན་སྐབས་སུ་བབ་པ། ད་ནི་སྐབས་སུ་བབ་པའི་ཚིག་ལབ་པ་ཡིན་དུས། ད་སྐབས་སུ་བབ་པ་ལུགས་གཉིས་པ། ཆད་ལྟ་ལ་དབུ་མར་སྨྲ་བ་གི་ལུགས་བརྗོད་པ་དེ་བཀག་དགོས་ཀྱི་ཡོད་རེད། འདི་བཀག་པ་ལ་དེ་ནི་ལུང་གིས་བཀག་པ་དང་རིགས་པས་དགག་པ་གཉིས་ཡོད་རེད་ཟེར། བྱས་ཙང་ལུང་རིགས་ཀྱིས་དཔྱད་པ་ཅུང་ཟད་བརྗོད་པར་བྱ་སྟེ་ཟེར་ན། ལུང་རིགས་གཉིས་ཀྱི་ཐོག་ནས་ལུགས་གཉིས་པ་དེ་དེ་ནི་ལྟ་བ་མཐར་ཐུག་ཡུལ་གྱི་དབུ་མའི་ལྟ་བ་མཐར་ཐུག་རེད་མི་འདུག་ཟེར་ནས་དཔྱད་པ་དེ་གཏན་འབེབས་སྐོར་ཅུང་ཟད་བཤད་ཀྱི་ཡིན་ཟེར་བ་རེད། མདོར་ན་ལུང་རིགས་གཉིས་ཀྱིས་དཔྱད་པ་ཅུང་ཟད་བརྗོད་པར་བྱ་སྟེ་ཟེར་དུས་ལུགས་གཉིས་པ་རེད། གོང་དུ་ཞུས་པ་ནང་བཞིན་ཆད་ལྟ་ལ་དབུ་མར་སྨྲ་བའི་ལུགས་དེ་རེད། དེ་ལ་ལུང་རིགས་གཉིས་ཀྱིས་དཔྱད་པ་ཟེར་ན་དེ་ལྟ་བུའི་ཆད་ལྟ་ལ་དབུ་མར་སྨྲ་བ་དེ་ཡུལ་གྱི་གནས་ལུགས་མཐར་ཐུག་རེད་མི་འདུག་དེ་སྒྲུབ་པ་ལ་དེ་ནས་ལུང་གི་སྒོ་ནས་སྒྲུབ་པ་དང་རིགས་པའི་སྒོ་ནས་སྒྲུབ་པ་གཉིས་ཡོད་རེད། བྱས་ཙང་ལུང་རིགས་ཀྱིས་དཔྱད་པ་ཟེར་ན་ལུང་རིགས་གཉིས་ཀྱི་ཐོག་ནས་ལུགས་གཉིས་པ་དེ་དེ་ནས་ཡུལ་གྱི་དབུ་མ་ལྟ་བ་མཐར་ཐུག་རེད་མི་འདུག་ཟེར་ན་དཔྱད་པ་དེ་ཐག་བཅད་སྐོར་དེ་ནས་རྒྱ་ཆེན་པོ་བྱས་པ་ཡིན་ན་ཉན་ལོང་དང་བྲི་ལོང་མེད་པ་ཡིན་དུས་མདོར་བསྡུས་པ་ཅུང་ཟད་ཙམ་གྱིས་བརྗོད་པར་བྱ་ཟེར་བ་རེད། དེ་ལ་དངོས་པོ་ལ་བདེན་པར་འཛིན་པའི་བདེན་འཛིན་ཉེས་པ་ཐམས་ཅད་ཀྱི་རྩ་བ་ཡིན་པས་དེའི་ཞེན་ཡུལ་སུན་དབྱུང་དགོས་པ་ཤིན་ཏུ་འཐད་ཟེར་དུས། དེ་ལ་ད་ལུགས་གཉིས་པ། ལུགས་གཉིས་པ་ལ་ལུང་རིགས་ཀྱི་གནོད་བྱེད་བརྗོད་པའི་སྐབས་སུ། དེ་ནས་ལུགས་གཉིས་པ་ལ་དཔེར་ན་ག་སོགས་རེད། དོན་དམ་སྟོང་ཉིད་ཀྱི་རྣམ་གཞག་ཐ་སྙད་ཀུན་རྫོབ་ཀྱི་རྣམ་གཞག་དེ་ལས་འཕྲོས་པའི་འཕྲོས་དོན་གྱི་རྣམ་གཞག་གསུམ་གོང་དུ་ལུགས་གཉིས་པ་བརྗོད་པའི་སྐབས་བཤད་ཟིན་པ་རེད། ད་དེ་ཚོ་ཚང་མ་ལ་ཨ་ནི་རིམ་ཅན་དུ་དཔྱད་པ་བཏང་དགོས་པ་ཡིན་དུས་དེ་ལ་དེའི་ནང་ནས་དང་པོ། དངོས་པོ་ལ་བདེན་པར་འཛིན་པའི་བདེན་འཛིན་ཟེར་ན་ད། གཟུགས་ལ་སོགས་པའི་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་དེ་ཟེར། དངོས་པོ་ལ་བདེན་པར་འཛིན་པའི་བདེན་འཛིན་ཟེར་ན། དེ་ནི་གཟུགས་ལ་སོགས་པའི་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་དེ། སྐྱེ་རྒ་ན་འཆི་ལ་སོགས་པའི་ཉེས་པའམ་སྐྱོན་ཐམས་ཅད་ཀྱི་རྩ་བ་ཡིན་པས། དེ་ལྟ་བུའི་བདེན་འཛིན་དེ་དབུ་མའི་རིགས་པས་དེ་ནི་སུན་ཕྱུང་དགོས་ཟེར་ནས། དེ་ནི་ཆོས་རྗེ་ཙོང་ཁ་པ་རྗེས་འབྲང་དུ་བཅས་པ་ཁས་བླངས་པ་དེ་ཤིན་ཏུ་འཐད། དེ་འགྲིག་འདུག་དེ་ལ་དགག་པ་གང་རྒྱག་དགོས་མི་འདུག་ཟེར་བ་རེད། བདེན་འཛིན་དེ་ཉེན་ཁ་ཆེན་པོ་ཡིན་པ་དང་། བདེན་འཛིན་མ་བཀག་ན་སྐྱེ་རྒ་ན་འཆི་ལ་སོགས་པའི་སྐྱོན་ཐམས་ཅད་འབྱུང་གི་ཡོད་པ་དང་། དེས་ན་བདེན་འཛིན་བཀག་དགོས་པ་དང་། བདེན་འཛིན་བཀག་པ་ལ་དེའི་ཡུལ་རིགས་པས་སུན་ཕྱུང་དགོས་ལ་སོགས་པའི་རྣམ་གཞག་དེ་ཚོ་ཡག་པོ་འདུག་དེ་ལ་དགག་པ་རྒྱག་གལ་ཡོད་མ་རེད་ཟེར་བ་རེད། ད་ཡིན་ན་ཡང་དེ་ནས་དགག་པ་དེ་ག་རེ་བྱེད་དགོས་རེད་ཟེར་ན། དེ་ནི་ཐམས་ཅད་མཁྱེན་པ་ཐོབ་པ་ལ་སྒྲིབ་བྱེད་ཡོད་ན་མེད་ན་ཅིག་རེད་འདུག་ག་རེ་ཟེར་ན། བདེན་མེད་ལ་ཞེན་པའམ་བདེན་མེད་དུ་འཛིན་པའི་ཞེན་པའམ་ངེས་ཤེས་འདིས་ཐར་པ་ཐོབ་པ་ལ་སྒྲིབ་པ་ཅིག་བར་ཆད་བྱེད་ཀྱི་ཡོད་མ་རེད་དེ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་སྒྲིབ་པའི་བར་ཆད་བྱེད་ཀྱི་ཡོད་རེད། བྱས་ཙང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བདེན་མེད་དུ་ངེས་པའི་ངེས་ཤེས་དེ་བཀག་དགོས་ཀྱི་རེད། དེ་མ་བཀག་ན་ཐམས་ཅད་མཁྱེན་པ་ནམ་ཡང་ཐོབ་ཐུབ་ཀྱི་ཡོད་མ་རེད་བ། བྱས་ཙང་དེ་ཡིས་ད་དེ་བཀག་གི་ཡིན་གསུང་གི་རེད། རིགས་པས་བཙལ་བའི་ཚེ་མ་རྙེད་པའི་བདེན་པ་བཀག་ཙམ་གྱི་སྟོང་ཉིད་ཟེར་ན་ད། དོན་དམ་དཔྱོད་བྱེད་དབུ་མའི་རིགས་པས་བཙལ་བའི་སྐབས་སུ། མ་རྙེད་པའི་བདེན་པ་བཀག་ཙམ་གྱི་སྟོང་ཉིད་མེད་དགག་དེ་ཉིད། ཆོས་རྗེ་ཙོང་ཁ་པས་གསུངས་ན་དོན་དམ་བདེན་པ་མཚན་ཉིད་པ་དང་། ཡུལ་གྱི་གནས་ལུགས་མཐར་ཐུག་ཡིན་པ་དང་། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་ཡིན་པར་འདོད་ཀྱི་ཡོད་རེད་ཟེར་བ་རེད། དེ་རེད་ད། ག་སོ་རེད་དེ་གསུང་རྒྱུ་དེ། བདེན་སྟོང་དེ་ཡུལ་གྱི་གནས་ལུགས་མཐར་ཐུག་ཁས་བླངས། དོན་དམ་བདེན་པ་མཚན་ཉིད་པར་ཁས་བླངས། རྟོགས་པ་དོན་དམ་ཡིན་པ་བདེན་པ་ཡིན་པར་ཁས་བླངས་སོང་བ་རེད། བྱས་རེད། ད་འདི་ལ་དེ་དམིགས་བསལ་གྱི་ད་གནོད་བྱེད་ཀྱི་རིགས་པ་འདི་ཚོ་འོག་ཏུ་དེ་ནས་ཡོང་གི་འདུག་ལུང་རིགས་གཉིས་ཀྱི། ཡིན་ནའི་ད་ལྟ་འདི་ངེས་ལ་དེ་ནས་ཡུལ་ཅན་ལ་ཞེན་པ་དེ་ལ་སྐྱོན་བརྗོད་བྱས་པར་འདི་སྐབས་སུ། བྱས་ཙང་དེ་ཡིན་དུས་ག་ལ། རིགས་པས་བཙལ་བའི་ཚེ་མ་རྙེད་པའི་བདེན་པ་བཀག་ཙམ་གྱི་སྟོང་ཉིད་ཟེར་དུས། ད་གཅིག་དུ་བྲལ་ལ་སོགས་པའི་དོན་དམ་དཔྱོད་བྱེད་དབུ་མའི་རིགས་པ་རིགས་པས་བཙལ་བའི་སྐབས་སུ། རིགས་པ་དེས་མ་རྙེད་པའི་བདེན་པ་བཀག་ཙམ་གྱི་སྟོང་ཉིད་མེད་དགག་དེ་ཉིད་ནི་དོན་དམ་བདེན་པ་མཚན་ཉིད་པ། དེ་ནས་ཡུལ་གྱི་གནས་ལུགས་མཐར་ཐུག་པ། བརྟེན་པ་དོན་དམ་ཡིན། རྟོགས་པ་དོན་དམ་ཡིན་པར་འདོད་ཀྱི་འདུག་ཟེར་བ་རེད། ད་འདི་སྐྱོན་རེད་དམ་མ་རེད་ཟེར་ན། དེ་ཡུལ་གྱི་གནས་ལུགས་མཐར་ཐུག་མ་རེད། བྱས་ཙང་འདི་ལ་དགག་པ་དེ་འོག་ནས་ཡོང་གི་རེད། ད་ཡིན་ན་ཡང་། སྟོང་ཉིད་དེར་མངོན་པར་ཞེན་པ་ཟེར་ན། ད་སྟོང་ཉིད་དེར་མངོན་པར་ཞེན་པ་ཟེར་ན། བདེན་མེད་ངེས་པའི་ངེས་ཤེས་དེ་རེད། ད་ཡུལ་བདེན་མེད་ཟེར་ནའི་རེད། བདེན་སྟོང་དེ་ཡུལ་གྱི་གནས་ལུགས་མཐར་ཐུག་ཡིན། དེ་ལྟ་བུའི་བདེན་སྟོང་ངེས་པའི་ངེས་ཤེས་སམ། བདེན་མེད་ངེས་པའི་ངེས་ཤེས་དེ། དུས་ནམ་ཡང་དབུ་མའི་རིགས་པའི་དུས་ནམ་ཡང་ཨ་ནི་དགག་བྱ་མ་ཡིན་ཟེར་རེད། ད་དེ་འདྲ་དེ་འཇུག་འགྲེལ་དགོངས་པ་རབ་གསལ་ལ་སོགས་པ་རྣམས་ཀྱིས་འདོད་ཀྱི་ཡོད་རེད་ཟེར། འདི་འདོད་པ་ཡིན་ན་འགྲིག་དང་མ་འགྲིག་ཟེར་ན་དེ་འགྲིག་མ་རེད་ཟེར་བ་རེད། བདེན་སྟོང་དུ་ངེས་པའི་ངེས་ཤེས་འདི་རྒྱུན་སྐྱོང་བྱས་པ་ཡིན་ན། དེ་ནི་ཐར་པ་ཐོབ་པ་ལ་སྒྲིབ་བྱེད་བྱེད་ཀྱི་མ་རེད་དེ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་སྒྲིབ་ཀྱི་ཡོད་རེད། བྱས་ཙང་འདི་སྐྱོན་ཆེན་པོ་ཡོད་པ་ཡིན་དུས་བཀག་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲས་སུས་ཁས་ལེན་པ་ཡིན་ན་ཡང་ཁས་ལེན་མཁན་དེས་མཐའ་བྲལ་སྟོན་པའི་དབུ་མའི་གཞུང་ལུགས་ཐམས་ཅད་དང་འདས་ཟེར་ན། མཐའ་བྲལ་སྐོར་བཤད་པའི་དབུ་མའི་གཞུང་ལུགས་ཐམས་ཅད་དང་འགལ་གྱི་ཡོད་རེད་ཟེར་བ་རེད། འདས་ཟེར་དུས་འགལ་བའི་དོན་དག་རེད་པ། དེ་ནས་ཡུལ་གྱི་གནས་ལུགས་མཐར་ཐུག་དེ་མཐའ་བཞི་སྤྲོས་བྲལ་ཡིན་ཟེར་སྟོན་པའི་དབུ་མའི་གཞུང་ལུགས་ལས་འདས་ཟེར་དབུ་མའི་གཞུང་ལུགས་ཐམས་ཅད་དང་འགལ་བ་རེད་ཟེར་བ་རེད། ད་རང་རྒྱུད་པའི་དབུ་མའི་རང་རྒྱུད་ཀྱི་མཐའ་བྲལ་སྟོན་པའི་དབུ་མའི་གཞུང་ལུགས་དང་ཡང་འགལ། ཐལ་འགྱུར་བའི་དེ་ནི་མཐའ་བྲལ་སྟོན་པའི་དབུ་མའི་གཞུང་ལུགས་དང་ཡང་འགལ། ངེས་དོན་གྱི་མདོ་སྡེ་རྣམས་དང་ཡང་འགལ་བ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ད་བདེན་སྟོང་དུ་ངེས་པའི་ངེས་ཤེས་དེ་རྒྱུན་སྐྱོང་དགོས་མ་གཏོགས་དགག་དགོས་མ་རེད་ཟེར་ན་ཧ་ཅང་ཐལ་འགྲོ་གི་རེད་ཟེར། འདི་ཁོ་ཚོ་རྩ་ནས་ཁས་ལེན་བྱེད་དགོས་མ་རེད། ད་ག་རེ་ཟེར་ན་བདེན་འཛིན་གཉིས་ལེགས་པར་ངོས་བཟུང་ན་བདག་འཛིན་གཉིས་མ་ཡིན་པའི་རྟོག་པ་དུ་མ་ཡོད་པ་ཤེས་པར་འགྱུར་ཡོང་གི་རེད། འདི་ཤེས་སོང་ན་དེ་ནས་རྟོག་པས་གང་བཟུང་གི་ཡུལ་ཐམས་ཅད་དགག་བྱ་ཡིན་པའི་ལོག་རྟོག་ལྡོག་འགྲོ་གི་རེད་གསུངས་པའི་སྐབས་སུ། དེ་ནས་བདག་འཛིན་གཉིས་མིན་པའི་དེ་ནས་རྟོག་པ་གཅིག་བདེན་སྟོང་ངེས་པའི་ངེས་ཤེས་དེ་རེད། བདེན་སྟོང་བདེན་མེད་ངེས་པའི་ངེས་ཤེས་དེ་རེད། འདི་བཀག་གི་མེད་གསུང་གི་ཡོད་རེད། ད་དུང་ལྟ་བའི་རྒྱུན་སྐྱོང་གི་རེད་གསུང་གི་ཡོད་རེད། འདི་ངེས་ཤེས་འདི། འོ་འདི་ད་འདི་དེ་ནས་མཐའ་བྲལ་སྟོན་པའི་དབུ་མའི་གཞུང་ལུགས་རྣམས་དང་འགལ་བ་རེད་འདུག་ཟེར་བ་རེད། འོ་དེ་རེད་བ། བྱས་ཙང་སྟོང་ཉིད་དེར་མངོན་པར་ཞེན་པ་སྟེ། བདེན་མེད་ཡུལ་གྱི་གནས་ལུགས་མཐར་ཐུག་ཡིན། བྱས་ཙང་འདི་བདེན་པར་མེད་པའོ་སྙམ་དུ་བདེན་མེད་དུ་ངེས་པའི་ངེས་ཤེས་འདི། དེ་ནམ་ཡང་དགག་བྱ་མ་ཡིན་པར་འདོད་པ་ནི། མཐའ་བྲལ་སྟོན་པའི་ཐལ་རང་གི་དབུ་མའི་གཞུང་ལུགས་སྤྱི་དང་། ཨ་ནི། ད་ག་ནང་བཞིན་ངེས་དོན་གྱི་མདོ་སྡེ་རྣམས་ལས་འདས་ཏེ། དེ་རྣམས་དང་མ་མཐུན་པ། དེ་རྣམས་ཀྱི་དགོངས་པ་མ་ཡིན་པ། དེ་རྣམས་ཀྱི་དགོངས་པ་ལས་ཕྱི་རོལ་དུ་གྱུར་པ་རེད་ཟེར་བ་རེད། ད་རིམ་བཞིན་དུ་དྲང་གི་ཡོད་རེད། བདེན་གཉིས་རང་འགྲེལ་མདོ་དྲངས་པ་ལས་ཟེར། བདེན་གཉིས་རང་འགྲེལ་ཟེར་ན་ཡེ་ཤེས་སྙིང་པོས་བརྩམས་པའི་བདེན་གཉིས་རེད། དེའི་གི་རང་འགྲེལ་ཟེར་ན་ཚིག་འདི་རེད་བ། ཡོད་མེད་དངོས་པོ་མཁྱེན་པ་པོ། ཀུན་མཁྱེན་པོ་ཉིད་གང་མི་སྲིད། དེ་ཡི་དངོས་པོར་ཅི་འདྲ་ཞིག། ཤིན་ཏུ་ཞིབ་པའི་ལྟ་བས་དཔྱོད་ཟེར་བའི་ཚིགས་བཅད་དེའི་རང་འགྲེལ་དུ། ཨ་ནི་ཡེ་ཤེས་སྙིང་པོའི་གི་འཕགས་པ་བློ་གྲོས་མི་ཟད་པའི་མདོ་དྲངས་པ་རེད། འདི་མདོ་དྲངས་འགྲོ་དུས་ག་ལ་དེའི་ནང་ལ་དེ་ནི་དོན་དམ་བདེན་པའི་སྐོར་ཅིག་བྱུང་བ་རེད། དེའི་ནང་ལ་དོན་དམ་བདེན་པ་ལབ་ཡོང་དུས་ག་དོན་དམ་བདེན་པ་དེ་དེ་ནི་ཡོད་མེད་ལས་མཐའ་བརྒལ། ཡོད་མེད་ཀྱི་མཐའ་ལས་འདས་པ་ཡིན་པ་དང་། བློས་གང་དུ་ཡང་ཞེན་མི་རུང་བའི་སྐོར་གསུང་གི་ཡོད་རེད། འདི་དང་ད་ལྟ་དེ་ནི་སྟོང་ཉིད་ངེས་པའི་ངེས་ཤེས་དེ་ནམ་ཡང་དགག་བྱ་མ་ཡིན་ཟེར་བ་གཉིས་དེ་འགལ་འགྲོ་གི་ཡོད་རེད། འོ་འདི་ཤེས་དགོས་རེད་བ། བྱས་ཙང་བདེན་གཉིས་རང་འགྲེལ་དུ་མདོ་དྲངས་པ་ལས་ཟེར་ན། ཡེ་ཤེས་སྙིང་པོས་མཛད་པའི་དབུ་མ་བདེན་གཉིས་ཀྱི་རང་འགྲེལ། ཚིག་ག་གི་ཁ་ཐུག་ཟེར་ན། དེ་ནི་ཡོད་མེད་དངོས་པོ་མཁྱེན་པ་པོ་ལ་སོགས་པའི་ཚིགས་བཅད་དེའི་ཐད་དུ། ཨ་ནི་མདོ་ཅིག་དྲངས་པ་རེད། མདོ་དེ་ག་གི་རེད་ཟེར་ན་འཕགས་པ་བློ་གྲོས་མི་ཟད་པའི་མདོ་རེད། དེ་རེད། མདོ་དེ་རེད་བ། དྲངས་པ་ལས། དེ་ལ་ཀུན་རྫོབ་བདེན་པ་གང་ཞེ་ན། འཇིག་རྟེན་ཇི་སྙེད་ཀྱི་ཐ་སྙད་བཏགས་པ་དང་། ཡི་གེ་དང་སྐད་དང་བརྡ་བཏགས་པ་དག་གོ། དོན་དམ་བདེན་པ་ནི་གང་ལ་སེམས་ཀྱི་རྒྱུ་བ་ཡང་མེད་ན། ཡི་གེ་རྣམས་ལྟ་སྨོས་ཀྱང་ཅི་དགོས། ཞེས་གསུངས་ཤིང་ཟེར་འདི་རེད། དེ་ལ་ཟེར་ན་བདེན་པ་གཉིས་ཡོད་པ་དེ་ལ་དེ་དེའི་ནང་ནས་ཟེར་བ་རེད། ཀུན་རྫོབ་ཀྱི་བདེན་པ་ཟེར་ན་གང་ཟེར། ཀུན་རྫོབ་བདེན་པ་ག་འདྲ་ཅིག་ལ་ངོས་བཟུང་དགོས་རེད་ཟེར་བ་རེད། དེ་ལ་ཟེར་བདེན་པ་གཉིས་ཡོད་པ་དེ་ལ་དེ་དེའི་ནང་ནས་དང་པོ་ཀུན་རྫོབ་ཀྱི་བདེན་པ་ཟེར་ནས་ང་ཚོ་ག་འདྲ་ཅིག་ངོས་བཟུང་དགོས་རེད། ཀུན་རྫོབ་བདེན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། ང་ཚོ་ར་ག་འདྲ་ཅིག་འཕྲོད་ཀྱི་རེད་ཟེར་བ་ཡིན་ན། ཨ་ནི་མདོ་ལ་ལན་འདི་སྤྲད་པ་རེད་ཟེར། འཇིག་རྟེན་གྱི་ཐ་སྙད་གདགས་པ་དང་ཟེར་ན། ཇི་སྙེད་འཇིག་རྟེན་གྱི་ཐ་སྙད་གདགས་པ་དང་ཟེར་དུས། ཇི་སྙེད་ཟེར་ན་ཐམས་ཅད་ཚང་མ་ཟེར་བའི་དོན་དག་རེད། འཇིག་རྟེན་གྱི་ཐ་སྙད་གདགས་པ་ཟེར་ན། དེ་ནི་མངོན་སུམ་གྱི་དེ་ནི་ཡུལ་ཞེས་པའི་དོན་དག་རེད། མདོར་ན། འཇིག་རྟེན་གྱི་ཐ་སྙད་གདགས་པ་སྟེ། མངོན་སུམ་གྱི་ཡུལ། གཟུགས་ལ་སོགས་པའི་དེ་ནི་ཕྱི་དོན་དང་། དེ་ནི་བདེ་བ་ལ་སོགས་པའི་ནང་གི་དངོས་པོ་ཐམས་ཅད་དེ་ནི་ཀུན་རྫོབ་བདེན་པ་རེད་ཟེར་བ། མདོར་ན་གོ་བདེ་བོ་རེད། མངོན་སུམ་གྱི་ཡུལ་དེ། མངོན་སུམ་གྱི་ཡུལ། ད་དཔེར་ན་མིག་གི་རྣམ་པར་ཤེས་པ་ནས་བཟུང་ནས་མངོན་སུམ་གྱི་ཡུལ་དེ་དེ་ནི་ཀུན་རྫོབ་བདེན་པ་རེད་ཟེར་བ་རེད། རེད་བ། དེ་རེད། བྱས་ཙང་འདི་ཡིན་དུས་འདི་མངོན་སུམ་གྱི་ཐོག་ནས་ཤེས་དགོས་རེད། ཡི་གེ་དང་ཟེར་ན་སྒྲ་རྟོག་སྐོར་ཤེས་དགོས་རེད། བྱས་ཙང་མདོར་ན། དེ་ནས་མངོན་སུམ་དང་སྒྲ་རྟོག་གི་ཡུལ་དེ་དེ་ནི་ཀུན་རྫོབ་བདེན་པ་རེད་ཟེར། གོ་བདེ་བོ་རེད། བུམ་པ་དེ་དེ་ནི་ག་ཟེར། ཀུན་རྫོབ་བདེན་པ་རེད། ག་རེ་ཟེར་ན་མངོན་སུམ་གྱི་ཡུལ་རེད་ཟེར་བ། ཡང་ན་བུམ་པ་དེ་ཀུན་རྫོབ་བདེན་པ་རེད། ག་ཟེར་སྒྲ་དང་རྟོག་པའི་ཡུལ་རེད་ཟེར་བ། བྱས་ཙང་དེ་ཡིན་དུས་ཇི་སྙེད་འཇིག་རྟེན་གྱི་ཐ་སྙད་གདགས་པ་དང་ཟེར་ན། འཇིག་རྟེན་གྱི་ཐ་སྙད་གདགས་པ་ཟེར་ན། མངོན་སུམ་གྱི་ཡུལ་ཟེར་བ་རེད། ཇི་སྙེད་ཟེར་ན་ཚང་མ་ཟེར་བ་རེད། མངོན་སུམ་གྱི་ཡུལ་ག་ཚོད་ཡོད་ན་ཡང་ཚང་མ་ཀུན་རྫོབ་བདེན་པ་རེད་ཟེར་བ་རེད། ད་མངོན་སུམ་ཡུལ་དེ་ལ་དེ་ནི་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ཡོང་གི་རེད་བ། དེ་ནི་ནམ་རྒྱུན་ནས་ཕྱི་དོན་ལྔ་ཟེར་ཏེ། དེ་ནི་བདེ་བ་ལ་སོགས་པའི་ནང་གི་ཤེས་པ་ཡོད་རེད། མདོར་ན། དེ་ནི་བེམ་པོ་དང་ཤེས་པ་ཟེར་བ་རེད། མངོན་སུམ་གྱི་ཡུལ་དུ་གྱུར་པའི་བེམ་པོ་དང་ཤེས་པ་ཐམས་ཅད་ཀུན་རྫོབ་བདེན་པ་རེད་ཟེར་བ་རེད། འོ་དེ་གཅིག་པོ་རེད་པས། དེ་གཅིག་པོ་ཚིག་གི་མ་རེད། དེ་ནི་ཡི་གེ་དང་སྐད་དང་བརྡ་དག་པ་དག་གོ་སྟེ། ཡི་གེའི་ཡུལ། བྱེད་པ་ཀུན་རྫོབ་བདེན་པ་རེད། སྐད་ཀྱི་ཡུལ། ཡི་གེའི་བརྗོད་བྱ་དེའང་ཀུན་རྫོབ་བདེན་པ། སྐད་ཀྱི་བརྗོད་བྱ་དེའང་ཀུན་རྫོབ་བདེན་པ། བརྡ་གི་བརྗོད་བྱ་དེའང་ཀུན་རྫོབ་བདེན་པ་རེད་ཟེར་བ། མདོར་ན་ཡི་གེའི་ཡུལ་ཀུན་རྫོབ་བདེན་པ། ཡི་གེའི་སྤྱོད་ཡུལ་དེ་ཀུན་རྫོབ་བདེན་པ། དེ་ནས་སྐད་ཀྱི་སྤྱོད་ཡུལ་དེ་ཀུན་རྫོབ་བདེན་པ། བརྡ་ཡི་སྤྱོད་ཡུལ་དེ་ཀུན་རྫོབ་བདེན་པ་རེད་ཟེར་བ། མདོར་ན་ཡི་གེ་ཟེར་ན་ཚིག་འབྲུ་ལ་ཟེར་གི་རེད་ཟེར་བ། ཡི་གེ་ཟེར་ན་ཚིག་འབྲུ། ད་ཚིག་འབྲུ་གིས་ག་རེ་བཤད་ཀྱི་ཡོད་ན་ཡང་། ཡི་གེ་ཚིག་འབྲུ་དེ་ག་རེ་བཤད་ཀྱི་ཡོད་ན་ཁོ་ཀུན་རྫོབ་བདེན་པ་ཆགས་འགྲོ་གི་རེད་ཟེར་བ་རེད། སྐད་ཟེར་དེ་འདི་རེད། ག་སོ་རེད། ཚིག་ལ་ཟེར་དགོས་རེད། ད་ཡི་གེ་དེ་ཚིག་འབྲུ་དང་། སྐད་དེ་ཚིག་བརྡ་དག་པ་བརྡ་བསྟན་པ་སྟེ་ངག་ཟེར་བ་རེད། མདོར་ན་ཚིག་འབྲུ་དང་གཅིག་དེ་ནས་ཚིག་དང་གཉིས། ངག་གི་སྤྱོད་ཡུལ་ཚང་མ་ཀུན་རྫོབ་བདེན་པ་རེད་ཟེར། འདིའི་དོན་དག་བསྡུས་ན་སྒྲ་རྟོག་ཐམས་ཅད་ཀྱི་ཡུལ་དེ་ཀུན་རྫོབ་བདེན་པ་རེད་ཟེར། མདོར་ན་དེ་ནས་མངོན་སུམ་གྱི་སྤྱོད་ཡུལ་དང་། དེ་ནས་སྒྲ་རྟོག་གི་སྤྱོད་ཡུལ་དེ་ནི་ཀུན་རྫོབ་བདེན་པ་ཟེར་གྱི་རེད་ཟེར་བ་རེད། དེ་དུས་སྐབས་ལ་དེ་ནས་ཡོད་མེད། ཡོད་ན་ཡོད་པར་བཟུང་རྒྱུ་ཡོད་རེད། མེད་ན་མེད་པར་བཟུང་རྒྱུ་ཡོད་རེད། ཨ་ནི་ག་རེ་ཡིན་ན་རྟག་པ་ཡིན་ན་རྟག་པར་བཟུང་ཆོག་གི་རེད། མི་རྟག་པ་ཡིན་ན་མེད་པར་བཟུང་ཆོག་གི་ཡོད་རེད་ཟེར་བ་རེད། དེ་རེད། འོ་དེ་རེད་བ། དེ་ལ་ཀུན་རྫོབ་བདེན་པ་གང་ཞེ་ན་ཟེར་དུས། ད་གིན་ཞུས་པ་ནང་བཞིན་གྱི་ད་དེ་ནས་ནམ་རྒྱུན་དེ་ནས་བདེན་པ་གཉིས་བཤད་ཀྱི་རེད་བ། ཀུན་རྫོབ་ཀྱི་བདེན་པ་དང་དོན་དམ་གྱི་བདེན་པ་གཉིས་ཡོད་པ་དེ་ལ་དེའི་ནང་ནས་དང་པོ་ཀུན་རྫོབ་ཀྱི་བདེན་པ་ཟེར་ན་ག་འདྲ་ཅིག་ལ་ངོས་བཟུང་གི་རེད་ཟེར་ན། འཇིག་རྟེན་ཇི་སྙེད་འཇིག་རྟེན་གྱི་ཐ་སྙད་གདགས་པ་སྟེ། དེ་ནས་མངོན་སུམ་གྱི་སྤྱོད་ཡུལ་གཟུགས་སྒྲ་ལ་སོགས་པ་དང་། དེ་ནས་བདེ་བ་ལ་སོགས་པའི་སྟེ། མདོར་ན་དངོས་པོ་ཐམས་ཅད། མངོན་སུམ་གྱི་ཡུལ་དུ་གྱུར་པའི་དངོས་པོ་ཐམས་ཅད་ཀུན་རྫོབ་བདེན་པ་རེད། དེ་ཙམ་གྱིས་མ་ཚིམ་པར་དེ་ནས་ཡི་གེ་སྟེ་ཚིག་འབྲུའི་སྤྱོད་ཡུལ་དང་། སྐད་དེ་དེ་ནས་ཚིག་གི་སྤྱོད་ཡུལ་དང་། བརྡ་བསྟན་པ་སྟེ་ངག་གི་སྤྱོད་ཡུལ་དུ་གྱུར་པ་དག་ཀྱང་ཀུན་རྫོབ་བདེན་པ་ཡིན་ཟེར་བ་རེད། མདོར་ན་དེ་ནས་ཀུན་རྫོབ་བདེན་པ་ཟེར་ན་སེམས་ཀྱི་ཡུལ་དང་དེ་ནས་སྒྲ་རྟོག་གི་ཡུལ་དེར་ཀུན་རྫོབ་བདེན་པ་ཆགས་འགྲོ་གི་རེད་ཟེར་བ་རེད། ལྡོག་ཕྱོགས་འདྲ་བོ་རེད། གང་ལ་སེམས་ཀྱི་རྒྱུ་བ་ཡང་མེད་ན་ཡི་གེ་རྣམས་ལྟ་སྨོས་ཅི་དགོས་ཟེར་བ་དེ། དེ་ནས་མངོན་སུམ་གྱི་ཡུལ་ལས་བརྒལ། སྒྲ་རྟོག་གི་ཡུལ་ལས་བརྒལ་སོང་བ་དེ་དོན་དམ་བདེན་པ་ཟེར་དུས། དེའི་ཚབ་ལ་དེ་ནས་མངོན་སུམ་གྱི་ཡུལ་དང་དེ་ནས་སྒྲ་རྟོག་གི་ཡུལ་དེ་ཀུན་རྫོབ་བདེན་པ་ཆགས་འགྲོ་གི་རེད་ཟེར་བ་རེད། འོ་དེ་འདྲ་རེད། འདི་ན་འདི་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་འདུག་བ། ད་ལྟ་འདི་ཀུན་མཁྱེན་གྱིས་ད་ལྟ་འདི། གང་ལ་སེམས་ཀྱི་རྒྱུ་བ་ཡང་མེད་ན་ ཡི་གེ་རྣམས་ལྟ་སྨོས་ཀྱང་ཅི་དགོས་ཟེར་ཏེ་རིམ་ཅན་དུ་འགྲོ་དགོས་པའི་དོན་དག་རེད། ངེས་པ་རིམ་ཅན་དུ་འགྲོ་དགོས་པའི་དོན་དག་འདི་རེད། གོང་དུ་ཡང་ད་ལྟ་དེ། ཐ་སྙད་འཇོག་ཆོས་འཇོག་བྱེད་ལ་ཐ་སྙད་གཉིས་ཁས་ལེན་དགོས་པ་རེད། ད་ནི་རྗེ་རིན་པོ་ཆེ་དགོངས་པ་རབ་གསལ་ལ་དེ་ནི་མིང་དང་རྟོག་པ་ཟེར་ཏེ། ཡིན་ན་ཡང་མིང་དང་རྟོག་པ་གཉིས་རིམ་ཅན་དུ་ངེས་པར་དུ་འགྲོ་དགོས་ཀྱི་ཡིན་པ་ལ་རེ་རེ་ནས་བཞག་རྒྱུ་དེ་འགྲིག་མི་འདུག་ཟེར་ནས་དགག་པ་རྒྱག་གི་ཡོད་མ་གཏོགས་གཉིས་ཡོད་མ་རེད་ཟེར་ནས་རྩ་ནས་ལབ་ཀྱི་ཡོད་མ་རེད། འཇམ་དབྱངས་དགའ་བློ་གིས་འཁྲུལ་འགྲོ་དུས་གོང་ལ་རྗེ་རིན་པོ་ཆེ་ལ་འཇོག་བྱེད་གཉིས་ཡོད་བཞིན་དུ་ཁྱོད་གཅིག་མ་གཏོགས་ལབ་ཀྱི་མི་འདུག་ཟེར་ཏེ་ད་སྔ་རྒོལ་གྱི་ནམ་མ་ལངས་པ་འདྲ་པོ་རེད། འོ་དེ་འདྲ་རེད་བ། དེ་རེད། མདོར་ན་ཀུན་རྫོབ་བདེན་པ་ཟེར་འདི་འདྲ་ཅིག་ཟེར་གྱི་རེད་བ། མདོར་ན་ཀུན་རྫོབ་བདེན་པ་ཟེར་ནམ་རྒྱུན་བཤད་པ་ནང་བཞིན་གྱི་འདི་སྙིང་དོན་བསྡུས་ན་ནམ་རྒྱུན་བཤད་པ་ནང་བཞིན་གྱི་བློ་འཁྲུལ་པའི་ཡུལ་དེ་ཀུན་རྫོབ་བདེན་པ་ཆགས་འགྲོ་གི་རེད། བློ་འཁྲུལ་པའི་ཡུལ་དེ་ཀུན་རྫོབ་བདེན་པ་རེད་ཟེར་གྱི་རེད། ད་མངོན་སུམ་ལབ་ན་ཡང་བློ་འཁྲུལ་པ་ཆགས་ཀྱི་རེད། སྒྲ་རྟོག་ལབ་ན་ཡང་བློ་འཁྲུལ་པ་རེད་དེ་ཡོད་རེད། དེའི་ཡུལ་དེ་ཟེར་གྱི་རེད་བ། འོ་དེ་རེད། དོན་དག་གཉིས་པ་དོན་དམ་བདེན་པ་གང་ཞེ་ན། དོན་དམ་བདེན་པ་ག་འདྲ་ཅིག་ཟེར་གྱི་རེད་ཟེར། དོན་དམ་བདེན་པ་གང་། དོན་དམ་བདེན་པ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར། ད་དོན་དམ་བདེན་པ་ནི་གང་ལ་སེམས་ཀྱི་རྒྱུ་བ་ཡང་མེད་ན་སྟེ། དེ་ནས་སྤྱིར་མངོན་སུམ་བྱེ་བྲག་སངས་རྒྱས་བཅོམ་ལྡན་འདས་ཀྱི་ཡེ་ཤེས་ཀྱི་ཡུལ་དུ་ཡང་གྱུར་མ་ཐུབ་པ་ཡིན་ན། ཡི་གེ་རྣམས་ལྟ་སྨོས་ཀྱང་ཅི་དགོས་ཟེར། སྒྲ་རྟོག་གི་ཡུལ་མ་ཡིན་པ་ད་བཤད་ག་རེ་དགོས་ཀྱི་རེད་ཟེར། ད་ཡིན་དུས་དེ་ནས་དམའ་ས་སྒྲ་རྟོག་གི་ཡུལ་དུ་གྱུར་མི་ཐུབ་པ་དང་། དེ་ནས་མཐོ་ས་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་ཡེ་ཤེས་ཀྱིས་ཀྱང་གཉིས་སྣང་དང་བཅས་པའི་སྒོ་ནས་ཡུལ་དུ་གྱུར་མ་ཐུབ་པ་དེ་ལ་དོན་དམ་བདེན་པ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་དེ་རེད་བ། གང་ལ་སེམས་ཀྱི་རྒྱུ་བ་མེད་ན་ཟེར་དུས་དེ་སེམས་དེ་ད་འདི་རྣམ་རྟོག་ལ་འཁྱེར་ན་འགྲིག་གི་མ་རེད། རྒྱུ་བ་ཟེར་དེ་སྤྱོད་ཡུལ་ཟེར། སེམས་ཀྱི་རྒྱུ་བ། སེམས་ཀྱི་རྒྱུ་བ་ཟེར་ན་སེམས་ཀྱི་སྤྱོད་ཡུལ། སེམས་ཀྱི་རྒྱུ་བ་མེད་ན་ཟེར་ན་སེམས་ཀྱི་སྤྱོད་ཡུལ་མ་ཡིན་ན་ཞེས་པའི་དོན་དག་རེད། འདི་སེམས་དེ་རྣམ་རྟོག་ལ་སྦྱར་ན་ཡི་གེ་དང་ཟེར་ཏེ་འདོད་ཡོང་གི་རེད་ཟེར་བ་རེད། བྱས་ཙང་མངོན་སུམ་དང་སྦྱར་དགོས་རེད། མངོན་སུམ་ནང་ནས་ཡང་དེ་ནས་རྫོགས་པའི་སངས་རྒྱས་ཀྱི་རྣམ་མཁྱེན་ཡེ་ཤེས་ལ་སྦྱར་དགོས་རེད། བྱས་ཙང་། གཉིས་སྣང་གང་ལ་སེམས་ཀྱི་རྒྱུ་བ་ཡང་མེད་ན་ཟེར་ན་ད། དོན་དམ་བདེན་པ་ཟེར་མཁན་དེ་གཉིས་སྣང་དང་བཅས་པའི་སྒོ་ནས། གཉིས་སྣང་ཟེར་ཡུལ་ཡུལ་ཅན་གཉིས་སྣང་ཟེར། ཡུལ་ཡུལ་ཅན་གཉིས་སྣང་དང་བཅས་པའི་སྒོ་ནས་རྫོགས་པའི་སངས་རྒྱས་ཡེ་ཤེས་ཀྱིས་ཀྱང་ཡུལ་དུ་བྱེད་མ་ཐུབ་ན། ཡི་གེ་རྣམས་ལྟ་སྨོས་ཅི་ཟེར་ན། ཡི་གེ་རྣམས་ཏེ་སྒྲ་རྟོག་རྣམས་ཀྱི་ཡུལ་དུ་མི་འགྲོ་བ་བཤད་ག་རེ་དགོས་ཀྱི་རེད། བཤད་དགོས་ཀྱི་མ་རེད་གསུངས་པ་རེད། མདོར་ན་དོན་དམ་བདེན་པ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་དུས། ཨ་ནི་གཉིས་སྣང་དང་བཅས་པའི་སྒོ་ནས་རྫོགས་པའི་སངས་རྒྱས་ཡེ་ཤེས་ཀྱི་ཡུལ་ལ་ཡང་འདས། སྒྲ་རྟོག་གི་ཡུལ་ལ་ཡང་འདས་སོང་བ་དེ་ལ་དོན་དམ་བདེན་པ་ཟེར་གྱི་རེད་ཟེར་བ་རེད། ད་འདིའི་སྐབས་སུ་དེ་ནས་ཡུལ་ཅིར་ཡང་མ་གྲུབ་པ་ལ་བློས་ཅིར་ཡང་མི་འཛིན་པ་དེ་བཤད་འགྲོ་གི་ཡོད་རེད། བཤད་འགྲོ་དུས་ག་ལ་དེ་ནས་ཡུལ་གྱི་སྟེང་དུ་བདེན་བདེན་མེད་གཉིས་ཀ་གཉིས་མེད་ལ་སོགས་གང་དུ་ཡང་མ་གྲུབ་པ་བཞིན་དུ་བློས་ཀྱང་དེ་ནས་དེར་མི་འཛིན་པ་ཤེས་དགོས་རེད་མ་གཏོགས། ཡུལ་གནས་ལུགས་མཐར་ཐུག་བདེན་གྲུབ་བདེན་མེད་བྱེད། ཨ་ནི་བདེན་མེད་འཛིན་པའི་ངེས་ཤེས་དེ་རྒྱུན་སྐྱོང་དགོས་ཟེར་བཤད་ཀྱི་ཡོད་མ། དེ་དང་འགལ་བ་རེད་ཟེར་བ་རེད། ཞེས་གསུངས་ཤིང་། དེའི་དོན་བདེན་གཉིས་ལས་ཟེར་ད་ལྟ་དེ་རེད། འཕགས་པ་བློ་གྲོས་མི་ཟད་པའི་མདོ་དེའི་དོན་དག་མདོ་གི་དོན་དག་དེ་དེ་ནས། དེ་ལ་ཀུན་རྫོབ་བདེན་པ་གང་ཞེ་ན། ཇི་སྙེད་འཇིག་རྟེན་གྱི་ཐ་སྙད་བཏགས་པ་དང་། དེ་ནི་ཡི་གེ་དང་སྐད་དང་བརྡ་བསྟན་པ་དག་གོ། དོན་དམ་བདེན་པའི་བདེན་པ་གང་ལ་སེམས་ཀྱི་རྒྱུ་བ་མེད། ཡི་གེ་རྣམས་ལྟ་སྨོས་ཀྱང་ཅི་དགོས་ཟེར་བའི་མདོ་དེ་གི་དོན་དག་ཚིགས་བཅད་ལ་ཚུར་བསྡུས་ནས་བདེན་གཉིས་ལ་གསུངས་པ་རེད། དེ་ད་གིན་དྲངས་ཡ་དེ་རེད། དེའི་དོན་ཟེར་ན། བདེན་གཉིས་རང་འགྲེལ་ལས་དྲངས་པའི་འཕགས་པ་བློ་གྲོས་མི་ཟད་པའི་མདོ་དེའི་དོན་དག་ཆ་ཚང་ཚིགས་བཅད་ནང་ལ་བསྡུས་ནས། ཨ་ནི་ཡེ་ཤེས་སྙིང་པོའི་བདེན་གཉིས་ལས་འདི་གསུངས་པ་རེད་ཟེར། ཡོད་མེད་དངོས་པོ་མཁྱེན་པ་པོ། ཀུན་མཁྱེན་པོས་ཀྱང་གང་མི་གཟིགས། དེའི་དངོས་པོ་ཅི་འདྲ་ཞིག་ཤིན་ཏུ་ཞིབ་པའི་བློ་ཡིས་དཔྱོད་ཟེར་འདི་པ་གསུངས་པ་རེད་ཟེར་བ་རེད། ཡོད་མེད་དངོས་པོ་མཁྱེན་པ་པོ་ཟེར་ན་དོན་དག་གཅིག་རེད། ཡོད་མེད་དངོས་པོ་མཁྱེན་པ་པོ་སྟེ། ཤེས་བྱ་ཐམས་ཅད་མཁྱེན་པའི་ཡེ་ཤེས་དང་ལྡན་པའི། ཀུན་མཁྱེན་རྫོགས་པའི་སངས་རྒྱས་ཀྱིས་ཀྱང་གང་མ་གཟིགས་ཟེར་ན། གཉིས་སྣང་དང་བཅས་པའི་སྒོ་ནས་དོན་དམ་བདེན་པ་དེ་རྟོགས་ཡོད་མ་རེད་ཟེར་བ་རེད། དེ་མེད་ན་ད་དེ་མེད་ན་དེ་ནས་གཞན་དག་གིས་ད་བཤད་དགོས་ཡ་ཡོད་མ་རེད་ཟེར། གཞན་དག་དེ་སུ་རེད་ཟེར་དེ་ཚིག་རྐང་གཉིས་ཀྱིས་བསྟན་དགོས་རེད། མདོར་ན་ཡོད་མེད་དངོས་པོ་མཁྱེན་པ་པོ། ཡོད་མེད་དངོས་པོ་མཁྱེན་པ་ཡི། ཀུན་མཁྱེན་པས་ཀྱང་ཟེར་ན་གཅིག་འགྲོ་དགོས་རེད་བ། བྱས་ཙང་ཡོད་མེད་དངོས་པོ་མཁྱེན་པ་ཡི། མཁྱེན་པ་ཡི་སྟེ་ཤེས་བྱ་ཐམས་ཅད་མཁྱེན་པའི་ཡེ་ཤེས་དང་ལྡན་པའི་ཀུན་མཁྱེན་པས་ཀྱང་ཟེར། ཀྱང་སྒྲ་དེ་གི་གཞན་དག་དེ་ནི་ཡུལ་ཡུལ་ཅན་གཉིས་སྣང་དང་བཅས་པའི་སྒོ་ནས་སོ་སོའི་སྐྱེ་བོའི་མངོན་སུམ་གྱིས་དོན་དམ་བདེན་པ་རྟོགས་རྒྱུ་དེ་ཕར་བཞག་ཟེར་བ་རེད། ཡོད་མེད་དངོས་པོ་མཁྱེན་པ་ཡི་སྟེ། ཤེས་བྱ་ཐམས་ཅད་མཁྱེན་པའི་ཡེ་ཤེས་དང་ལྡན་པའི་ཀུན་མཁྱེན་པས་ཀྱང་གཉིས་སྣང་དང་བཅས་པའི་སྒོ་ནས་ གང་མ་གཟིགས་སམ། དོན་དམ་བདེན་པ་དེ་སྤྱོད་ཡུལ་དུ་བྱེད་ཐུབ་ཡོད་མ་རེད་ཟེར་བ་རེད། དེའི་དངོས་པོ་ཅི་འདྲ་ཞིག་ཟེར། དེའི་དངོས་པོ་ཟེར་ན་དོན་དག་གཅིག་རེད། རྫོགས་པའི་སངས་རྒྱས་ཀྱི་རྣམ་མཁྱེན་ཡེ་ཤེས་ཀྱིས་གཉིས་སྣང་དང་བཅས་པའི་སྒོ་ནས་སྤྱོད་ཡུལ་དུ་བྱེད་མ་ཐུབ་པའི་ཆོས་དོན་དམ་བདེན་པ་དེ་ཅི་འདྲ་ཞིག་ག་འདྲ་འདྲ་ཞིག་ཡོད་ན། དེ་ནི་བསམ་དགོས་འདུག་བརྗོད་དགོས་འདུག་བསམ་ནས། དེ་ནི་ཤིན་ཏུ་ཞིབ་པའི་ལྟ་བས་དཔྱོད་དེ། དེ་ནི་སྒྲ་རྟོག་གི་ཡུལ་དུ་གྱུར་ཡས་ཀྱི་ཐབས་ཤེས་བྱས་ཏེ་གཡུག་ན་ཡག་གི་རེད་ཟེར་བ་རེད། གཡུག་ན་ཡག་གི་རེད། ག་རེ་རེད་ཟེར་ན། དེ་གཡུག་ན་ཡག་གི་རེད་ཟེར་ན། ག་ཚོད་བསམ་ན་སྒྲ་རྟོག་གི་ཡུལ་དུ་གྱུར་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་འདི་ལུང་དེ་འགྲེལ་ཁག་པོ་ཡོད་རེད། ད་ལྟའི་འདི་ན་ཞིག་འགྲོ་ན་ཏག་ཏག་བྱེད་ཀྱི་རེད། དེའི་དངོས་པོ་ཅི་འདྲ་ཞིག་དེའི་དངོས་པོ་སྟེ། གཉིས་སྣང་དང་བཅས་པའི་སྒོ་ནས་རྫོགས་པའི་སངས་རྒྱས་ཀྱི་ཡེ་ཤེས་ཀྱི་ཡུལ་དུ་ཡང་མ་གྱུར་པའི་དོན་དམ་བདེན་པ་དེ་ཅི་འདྲ་ཞིག་ག་འདྲ་རབ་ཅིག་ཡོད་པ་ན་བསམ། ག་འདྲ་ཞིག་ཡོད་པ་ཡིན་ན་བསམ་ནས། ཤིན་ཏུ་ཞིབ་པའི་ལྟ་བས་དཔྱོད་དེ་སྒྲ་རྟོག་གི་དེ་ནས་ཡུལ་དུ་གྱུར་ཡས་ཀྱི་ཐབས་ཤེས་བྱས་ཀྱི་ལས་འགུལ་དེ་མུ་མཐུད་ནས་བྱས་པ་མ་ཡིན་པ་གཡུག་བཞག་ན་ཡག་གི་རེད་ཟེར་བ་རེད། ག་རེ་རེད་ཟེར་ན། ག་ཚོད་འདྲ་བོ་བསམ་ཁ་བྱས་པ་ཡིན་ན་ཡང་། ག་ཚོད་འདྲ་བོ་བརྗོད་ཁ་བྱས་པ་ཡིན་ན་ཡང་། དེ་འདྲ་གི་སྒྲ་རྟོག་ཡུལ་དུ་བརྗོད་ཐུབ་ཡས་ཅིག་དང་བསམ་ཐུབ་ཡས་ཅིག་ཡོད་མ་རེད་ཟེར་གི་རེད། མདོར་ན་དེ་རེད། ཡོད་མེད་དངོས་པོ་མཁྱེན་པ་ཡིས། ཀུན་མཁྱེན་པ་ཉིད་གང་མ་གཟིགས་ཟེར་ཏེ་འདི་བཤད་པ་རེད། གང་ལ་སེམས་ཀྱི་རྒྱུ་བ་ཡང་མེད་ན་ཟེར་ནས་བཤད་སོང་བ་རེད། དེའི་དངོས་པོ་ཅི་འདྲ་ཅིག་ཤིན་ཏུ་ཞིབ་པའི་ལྟ་བས་དཔྱོད་ཟེར་ཏེ་ཡི་གེ་རྣམས་ཀྱང་ལྟ་སྨོས་ཀྱང་ཅི་དགོས་ཟེར་ཏེ་བཤད་སོང་བ་རེད། འོ་དེ་འདྲ་ཡིན་དུས། ད་འདིའི་ཚིགས་བཅད་དེ་ཚོ་ཚང་མ་གི་ཨ་ནི་དོན་དམ་བདེན་པ་དེ་ཡུལ་ཅིར་ཡང་མ་གྲུབ་པ་ལ་བློས་ཅིར་ཡང་མི་འཛིན་པ་ཅིག་བཤད་འགྲོ་གི་ཡོད་རེད་ཟེར་བ། ཞེས་དོན་དམ་བདེན་པ་མཚན་ཉིད་པ། ད་དོན་དམ་བདེན་པ་མཚན་ཉིད་པ་ཟེར་ན། འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་ཡུལ་དུ་གྱུར་པའི་དོན་དམ་བདེན་པ་ཟེར་གི་རེད། དེ་དེར་ཟེར་གི། འདི་ལ་མཚན་ཉིད་པ་ཟེར་གི་རེད། དོན་དམ་བདེན་པ་མཚན་ཉིད་པ་ལ་གཉིས་ཡོང་གི་རེད་བ། གསུམ་ཙམ་ཡོང་གི་རེད་བ། ཉན་ཐོས་ཀྱི་རྟོགས་བྱར་གྱུར་པའི་དོན་དམ་བདེན་པ་མཚན་ཉིད་པ། རང་རྒྱལ་གྱི་རྟོགས་བྱར་གྱུར་པའི་དོན་དམ་མཚན་ཉིད་པ། ཨ་ནི་ཐེག་ཆེན་གྱི་རྟོགས་བྱ་དོན་དམ་བདེན་གཉིས་མཚན་ཉིད་པ་ཚང་མ་རྟོགས་པ་དོན་དམ་རེད་དེ་ཡོད་རེད། ཚོགས་པ་རེད་དེ་ཡོད་རེད། ད་འདི་དེ་འདྲའི་དོན་དམ་བདེན་པ་མཚན་ཉིད་པ་དེ། སྤྲོས་བྲལ་ད་ཡིན་ད་ཡིན། གཞན་དག་དོན་ཚོ་ཡང་གཉིས་སྣང་དང་བཅས་པའི་སྒོ་ནས་རྫོགས་པའི་སངས་རྒྱས་ཀྱིས་ཡང་རྟོགས་ཐུབ་ཡས་ཅིག་མེད་པ་རེད་ཟེར་བ་རེད། དེ་ནང་ནས་ད་ལྟ་གཙོ་ཆེ་ཤོས་གསུང་ས་འདྲ་བོ་དེ་ཡུལ་གྱི་གནས་ལུགས་མཐར་ཐུག་སྤྲོས་བྲལ་དོན་དམ་བདེན་པ་དེ་ཟེར་བ་རེད། དེ་ན་དོན་དམ་བདེན་པ་མཚན་ཉིད་པ། ད་མཚན་ཉིད་པ་ཟེར་དེ་མཐར་ཐུག་ལ་སྦྱར་སོང་ཡིན་ན་དོན་དམ་བདེན་པ་མཚན་ཉིད་པ་དེ་དོན་དམ་བདེན་པ་ཡུལ་གྱི་གནས་ལུགས་མཐར་ཐུག་དེ་ཟེར་བ་རེད། འདི་རེད་བྱས་ན་འགྲིག་གི་རེད། ད་ང་ཚོ་རྫོགས་པའི་སངས་རྒྱས་ལ་སྦྱར་ནས་འགྲོ་གི་ཡོད་རེད་བ། དེ་རེད། བྱས་ཙང་དེ་ཡིན་དུས་ཞེས་དོན་དམ་པའི་བདེན་པ་མཚན་ཉིད་པ་སྟེ་དོན་དམ་བདེན་པ་ཡུལ་གྱི་གནས་ལུགས་མཐར་ཐུག་པ་དེ། དེ་ནི་སོ་སོའི་སྐྱེ་བོའི་བློའི་ཡུལ་ལས་འདས་པ་ཟེར་ན། སོ་སོའི་སྐྱེ་བོའི་བློའི་ཡུལ་ལས་འདས་པ་ཟེར་ན། དེ་ནི་སོ་སོའི་སྐྱེ་བོ་རྣམས་ཀྱིས་བརྗོད་ཐུབ་ཡས་ཅིག་དང་སོ་སོའི་སྐྱེ་བོ་རྣམས་ཀྱིས་བསམ་ཐུབ་ཡས་ཡོད་མ་རེད། སོ་སོའི་སྐྱེ་བོ་རྣམས་ཀྱི་སྒྲ་རྟོག་གི་ཡུལ་ལས་འདས་པ་རེད་ཟེར་བ་རེད། ཅེས་སོ་སོའི་སྐྱེ་བོའི་བློའི་སྤྱོད་ཡུལ་ལས་འདས་པ་ཟེར་བ་རེད། འོ་ན་སོ་སོའི་སྐྱེ་བོའི་བློའི་སྤྱོད་ཡུལ་འདས་པ་ཡིན་ན་འཕགས་པའི་མཉམ་གཞག་གིས་རྟོགས་ཀྱི་རེད་པས་ཟེར་ན། འཕགས་པའི་མཉམ་གཞག་ཟག་པ་མེད་ཡེ་ཤེས་ཀྱང་། གཉིས་སྣང་གཉིས་སུ་སྣང་བ་ནུབ་ཅིང་སྟེ་གཉིས་སྣང་དང་བཅས་པའི་སྒོ་ནས་འཕགས་པའི་མཉམ་གཞག་ཟག་མེད་ཡེ་ཤེས་ཀྱང་དོན་དམ་བདེན་པ་དེ་རྟོགས་ཐུབ་ཀྱི་མ་རེད་ཟེར་བ་རེད། རེད། རྟོགས་ཐུབ་ཀྱི་མ་རེད། བྱས་ཙང་དེ་ནི། ཡུལ་གྱི་གནས་ལུགས་ལ་བསམ་བློ་བཏང་ན་ཡོད་མེད་རྟག་ཆད་ལ་སོགས་པའི་མཐའ་གང་དུ་ཡང་མ་མཐོང་བ་ལ་ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་དོན་དམ་བདེན་པ་མཐོང་ཞེས་གསུངས་པ་རེད་སོ། འདི་གསུང་ས་མང་པོ་ཡོད་རེད། དེ་རེད་བ། ག་སོ་རེད། མ་སྐྱེས་དགྲའི་འགྱོད་པ་སེལ་བའི་མདོའི་ནང་ལ་རྒྱལ་པོ་ཆེན་པོ་གང་ཆོས་ཐམས་ཅད་མི་མཐོང་བ་དེ་ནི་ཡང་དག་པར་མཐོང་བའོ་ཟེར། རྒྱལ་པོ་ཆེན་པོ་ཡང་དག་པར་མཐོང་བ་དེ་ནི་མཐོང་བ་མེད་པའོ་གསུངས་པ་རེད། བྱས་ཙང་དེ་ཡིན་དུས་ག་ལ། ད་ཡུལ་ཅིར་ཡང་མ་གྲུབ་པ་ལ་ཡུལ་ཅིར་ཡང་མ་གྲུབ་པ་ལ་སངས་རྒྱས་ཀྱིས་གང་ཡང་མ་གསུངས་ཟེར་གསུང་ས་མང་པོ་ཡོད་རེད། དེ་རེད་བ། མདོར་ན་དེ་རེད། ག་སོ་རེད། འཕགས་པའི་སངས་རྒྱས་ཀྱིས་དེ་ནི་དེ་བཞིན་གཤེགས་པའི་ཡུལ་མིན་ཟེར་བ་དང་འཕགས་པའི་ཡེ་ཤེས་ཀྱི་རྟོགས་བྱ་ཡིན་ཟེར་བ་གཉིས་དེ་འགལ་གྱི་ཡོད་མ་རེད། སངས་རྒྱས་ཀྱི་ཡུལ་ཅིར་ཡང་སངས་རྒྱས་ཀྱི་ཡེ་ཤེས་ཀྱི་ཡུལ་མིན་ཟེར་བཤད་པ་དེ་ཚོ་ཡུལ་གྱི་སྟེང་དུ་ཅིར་ཡང་མ་གྲུབ་པའི་སྐད་ཆ་བཤད་དགོས་པ་རེད། བྱས་ཙང་དེ་རེད་བ། འདི་ཚོ་རེད། བྱས་ཙང་དེ་ཡིན་དུས། ད་དོན་དམ་བདེན་པ་མཚན་ཉིད་པ་ཡུལ་གྱི་གནས་ལུགས་མཐར་ཐུག་མཐའ་བཞི་སྤྲོས་བྲལ་དེ་ནི་སོ་སོའི་སྐྱེ་བོའི་བློ་ཡི་ཡུལ་ལས་འདས། དེ་ནས་སྒྲ་རྟོག་གི་ཡུལ་ལས་འདས། གཉིས་ཀར་འགྲོ་དགོས་འདི་ག་རེ་ཟེར་ན། གང་ལ་སེམས་ཀྱི་རྒྱུ་བ་ཡང་མེད་ན་ཟེར་ན། སེམས་དེ་མངོན་སུམ་ཡང་སྦྱར་གྱི་ཡོད་པ་ཡིན་དུས། བྱས་ཙང་དོན་དམ་བདེན་པའི་མཚན་ཉིད་པ་མཐའ་བཞི་སྤྲོས་བྲལ་དེ་སོ་སོའི་སྐྱེ་བོའི་མངོན་སུམ་གྱི་བློའི་ཡུལ་ལ་ཡང་འདས། ད་ནང་བཞིན་སོ་སོའི་སྐྱེ་བོའི་སྒྲ་རྟོག་གི་ སྒྲ་རྟོག་གི་ཡུལ་ལ་ཡང་འདས་པ་ཡིན་མཁན། ཨ་ནི་ད་སོ་སོའི་སྐྱེ་བོའི་བློས་རྩ་ནས་ཡུལ་དུ་བྱེད་མི་ཐུབ་པ་ན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་ཡིན་པས་ཁྱབ་པ་རེད་པས་ཟེར་ན། འཕགས་པའི་མཉམ་གཞག་ཟག་པ་མེད་ཤེས་ཀྱིས་ཀྱང་གཉིས་སུ་སྣང་བ་ནུབ་ཅིང་། གཉིས་སྣང་དང་བཅས་པའི་སྒོ་ནས་དོན་དམ་བདེན་པ་དེ་ཡུལ་དུ་བྱེད་ཐུབ་ཀྱི་མ་རེད། མདོར་ན། དེ་ནི་ཡུལ་ཡོད་མེད་རྟག་ཆད་ལ་སོགས་པའི་མཐའ་གང་དུ་ཡང་མ་མཐོང་བ་དེ་ཉིད་ལ། དེ་ནི་དོན་དམ་བདེན་པ་མཐོང་ཟེར་ནས་མིང་ཐ་སྙད་བཏགས་པ་རེད་ཟེར་བ་རེད། གསུངས་ཟེར་ཏེ་དེ་དཔེར་ན་ག་སོ་རེད། མ་སྐྱེས་དགྲའི་འགྱོད་པ་བསལ་བའི་མདོ་ལྟ་བུ་ལས་གསུངས་ཟེར་ལབ་ནས་འགྲིག་གི་ཡོད་རེད། ཡང་ན་འཕགས་པ་བློ་གྲོས་མི་ཟད་པའི་མདོ་ལས་གསུངས་ཟེར་ལབ་ནས་འགྲིག་གི་ཡོད་རེད་བ། དེ་རེད། ད་འདིའི་སྐབས་སུ་དེ་ནས་ག་སོ་རེད། འཇམ་དབྱངས་དགའ་བློ་གི་མང་པོ་འདུག་སྟེ་ད་ཞོར་ལ་མཉམ་དུ་བཤད་རྒྱུ་ཅིག་བཞག་ཞིང་འགྲིག་ས་རེད། ང་ཚོ་མར་འགྲོ་ན་རེད། དེ་རེད། གལ་ཏེ། དེ་ནི་རང་རྒྱུད་པའི་ལུགས་ཡིན་ནོ་ཟེར་ན། དེ་ནི་རང་རྒྱུད་པའི་ལུགས་ཡིན་ནོ་ཟེར་ན། གལ་ཏེ། དེ་ནི་འཕགས་པ་བློ་གྲོས་མི་ཟད་པའི་མདོའི་དོན་བཤད་པའི་བདེན་གཉིས་ཀྱི་ལུང་དེ། བདེན་གཉིས་ཀྱི་ལུང་། ཡོད་མེད་དངོས་པོ་མཁྱེན་པ་པོ། ཀུན་མཁྱེན་པས་ཀྱང་གང་མི་གཟིགས། དེའི་དངོས་པོ་ཅི་འདྲ་ཅིག། ཤིན་ཏུ་ཞིབ་པའི་ལྟ་བས་དཔྱོད་ཟེར་བ་དེ་ཚོ་རང་རྒྱུད་པའི་ལུགས་རེད། ཐལ་འགྱུར་བ་ལ་ག་ཅན་ཁྱེར་ཡོང་གི་ཡོད་ཟེར་བ་ཡིན་ན། དེ་ཐལ་འགྱུར་བ་རྣམས་ཀྱང་དབུ་མ་ཐལ་འགྱུར་བ་རྣམས་ཀྱང་རང་རྒྱུད་པ་འདི་དང་ཁྱད་པར་མེད་པ་བཞེད་ཀྱི་རེད་ཟེར་བ། དོན་དམ་བདེན་པ་མཚན་ཉིད་པ་དེ་སོ་སྐྱེའི་བློའི་ཡུལ་ལས་འདས། འཕགས་པའི་མཉམ་གཞག་ཡེ་ཤེས་ཀྱང་གཉིས་སྣང་ནུབ་པའི་ཚུལ་གྱི་སྒོ་ནས་རྟོགས་དགོས་མ་གཏོགས་གཉིས་སྣང་དང་བཅས་པའི་ངང་རྟོགས་མི་ཐུབ་པ། འོ་འདི་ཚོ་ད་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་པོ་དེ་ཁྱད་པར་གང་ཡང་ཡོད་མ་རེད་ཟེར་བ། དེ་འདྲ་ཡིན་པའི་ཚུལ་ཡང་དཔལ་ལྡན་ཟླ་བས་དབུ་མ་འཇུག་པའི་རང་འགྲེལ་ཚིགས་བཅད་20། དབུ་མ་འཇུག་པའི་ལེའུ་དྲུག་པའི་ཚིགས་བཅད་23པ་དེ་རེད། དངོས་ཀུན་ནི་ཡང་དག་རྫུན་པ་མཐོང་བ་ཡིས། དངོས་ཉིད་ངོ་བོ་ཉིད་ནི་འཛིན་པར། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ། མཐོང་བ་རྫུན་པའང་ཀུན་རྫོབ་བདེན་པར་གསུངས་ཟེར་ཏེ། ཚིག་འགྲོ་རྒྱབ་པའི་དུས་གང་ལ་ཡང་དག་དངོས་ཀུན་ངོ་བོ་ཉིད་ནི་འཛིན་པར་གྱུར་གསུངས་ཟེར་ནས་དང་པོ་ལ་འགྲེལ་བ་བརྒྱབ། དེ་ནས་དེའི་རྗེས་ལ་དེ་ནས་ཡང་དག་རྫུན་པ་མཐོང་བ་ཡིས་དངོས་ཉིད་ཟེར་ནས་འགྲེལ་བ་བརྒྱབ། ཨ་ནི་དེའི་མཇུག་ལ་ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ། མཐོང་བ་རྫུན་པ་ཀུན་རྫོབ་བདེན་པར་གསུངས། མཐོང་བ་རྫུན་པ་ཀུན་རྫོབ་བདེན་པ་ཟེར་བ་དེ་དུ་འགྲེལ་བ་བརྒྱབ་ན་ཨ་ནི་འགྲེལ་བ་དེ་རྒྱབ་བདེ་པོ་རེད་འདུག་དེ་ནང་བཞིན་འགྲོ་བ་ཡིན་ན། དཔེར་ན་དང་པོ་ང་ཚོ་དངོས་ཀུན་ངོ་བོ་ཉིད་ནི་འཛིན་པར་གྱུར་གསུངས་ཟེར་འགྲེལ་བ་རྒྱག་པ་རེད་བ། བྱས་ཙང་ད་བདེན་གཉིས་ཀྱི་གནས་ཚུལ་ཕྱིན་ཅི་མ་ལོག་པར་མཁྱེན་པའི་རྫོགས་པའི་སངས་རྒྱས་ཀྱིས། ཕྱི་ནང་གི་དངོས་པོ་ཀུན་ལ་དེ་ནི་ངོ་བོ་གཉིས་ཡོད་རེད། རང་བཞིན་གཉིས་ཡོད་རེད། ངོ་བོ་གཉིས་ནི་འཛིན་པར་གྱུར་ཟེར་ན་ངོ་བོའམ་རང་བཞིན་གཉིས་ཡོད་རེད་ཅེས་གསུངས་པ་རེད་ཟེར། འདི་ང་རང་ཚོ་རེད། ང་རང་ཚོའི་ལུགས་སྲོལ་ལ་དེ་ནི་བུམ་པ་ལ་རང་བཞིན་གཉིས་ཡོད་རེད། ཐ་སྙད་ཀྱི་རང་བཞིན་གཅིག་དང་དོན་དམ་གྱི་རང་བཞིན་གཉིས་ཡོད་རེད། འདི་རེད། དེ་ནས་དེ་རེད་བ། དེ་རེད། བྱས་ཙང་བུམ་པའི་ངོ་བོ་དེ་ཡང་ན་དེ་ནས་བུམ་པ་ཁོ་རང་རེད། ཡང་ན་བུམ་པའི་གནས་ལུགས་དེ་རེད་རྒྱུ་རེད། ཡིན་ན་ཡང་འཇུག་འགྲེལ་དགོངས་པ་རབ་གསལ་ལ་དེ་ནས་བུམ་པའི་ག་སོ་རེད། བུམ་པའི་ངོ་བོ་དེ་དེ་ནས་བུམ་པ་མ་ཡིན་པ་བདེན་གྲུབ་ཀྱི་སྟེང་དུ་འགྲོ་གི་ཡོད་རེད། བྱས་ཙང་མདོར་ན་དེ་རེད་བ། དངོས་ཀུན་ངོ་བོ་ཉིད་ནི་འཛིན་པར་གྱུར་གསུངས་ལབ་དགོས་དུས། དེ་ནི་ད་ལྟ་ཞུས་པ་ནང་བཞིན་ཀུན་རྫོབ་བདེན་པ་དང་དོན་དམ་པའི་བདེན་པའི་གནས་ཚུལ་ཕྱིན་ཅི་མ་ལོག་པར་མཁྱེན་པའི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས། གཟུགས་ལ་སོགས་པའི་ཕྱི་དང་། མིག་གི་རྣམ་ཤེས་ལ་སོགས་པའི་ནང་གི་དངོས་པོ་གཉིས་ལ། ནང་གི་དངོས་པོ་འདི་ཀུན་ལ་ངོ་བོ་ཉིད་ནི་འཛིན་པར་གྱུར་ཟེར་ན་ངོ་བོ་གཉིས་ཡོད་པར་གསུངས་པ་རེད་ཟེར་བ་རེད། རང་བཞིན་འདྲ་བོ་གཉིས་ཡོད་པར་གསུངས་པ་རེད་ཟེར་བ་རེད། ཨ་ནི་ཕྱི་ནང་གི་དངོས་པོའི་རང་བཞིན་དེ། དཔེར་ན་ཕྱི་ནང་གི་དངོས་པོ་ལ་ཐ་སྙད་པའི་རང་བཞིན་འདྲ་བོ་དེ་ཆོས་ཁོ་རང་རེད་དེ་ཡོད་རེད། ཨ་ནི་དོན་དམ་པའི་རང་བཞིན་འདྲ་བོ་དེ་ཨ་ནི་ཆོས་དེའི་གནས་ལུགས་དེ་རེད་དེ་ཡོད་རེད་ཟེར་བ་རེད། ད་ཇི་ལྟར་བྱས་པས་དེ་ནི་རང་བཞིན་གཉིས་ཆགས་སོང་བ་རེད་ཟེར་བ་རེད། ག་འདྲ་བྱས་ནས་ད་ངོ་བོ་ཉིད་འཛིན་སོང་བ་རེད་ཟེར་བ་ཡིན་ན། དེ་ནི་དེའི་རྗེས་ལ་ཡང་དག་རྫུན་པ་མཐོང་བ་ཡིས་དངོས་ཉིད་ཟེར་ད། དེ་ནས་ཡང་དག་པ་མཐོང་བ་ཡིས་རྙེད་པ་དང་། རྫུན་པ་མཐོང་བ་ཡིས་རྙེད་པའི། ད་ཡང་དག་པ་མཐོང་བ་ཡིས་རྙེད་པ་དང་། ཡུལ་རྫུན་པ་མཐོང་བ་ཡིས་སོ་སྐྱེའི་བློ་ཡིས་རྙེད་པའི་དངོས་པོ་གཉིས་ཡོད་རེད་ཟེར་བ་རེད། དེའི་ནང་ནས་དེ་ནས་དང་པོ་ཡང་དག་པ་འཕགས་པའི་ཡེ་ཤེས་ཀྱིས་མཐོང་བ་ཡིས་རྙེད་པ་དེ་དོན་དམ་བདེན་པ། ཡུལ་རྫུན་པ་མཐོང་བའི་སོ་སོའི་སྐྱེ་བོའི་བློ་ཡིས་རྙེད་པ་དེ་ཀུན་རྫོབ་བདེན་པ་ཟེར་གྱི་རེད་ཟེར་བ་རེད། ད་དེ་རེད། དེ་ནི་ཡིན་དུས་ཡང་དག་མཐོང་ཡུལ་གང་དེའི་ནང་ནས་ཡང་དག་མཐོང་ཡུལ་ཏེ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་གང་ཡིན་པ་དེ་དེ་ཉིད་ཟེར་ན་དོན་དམ་བདེན་པ་རེད་ཟེར། འདི་དོན་དམ་བདེན་པའི་མཚན་ཉིད་ཟེར་དགོས་རེད། དོན་དམ་བདེན་པ་ཟེར་ན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ལ་དངོས་ཡུལ་ལ་ཟེར་དགོས་རེད། འདི་དངོས་ཡུལ་ཞེས་པའི་སྐབས་སུ་ཡུལ་ཅིར་ཡང་མ་གྲུབ། བློས་ཅིར་ཡང་མི་འཛིན། དེ་གཉིས་སྣང་དང་བྲལ་བའི་སྒོ་ནས་རྟོགས་འགྲོ་གི་ཡོད་རེད། བྱས་ཙང་། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ། ཡང་དག་མཐོང་ཡུལ་དེ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་དེ་དེ་ཉིད་དོན་དམ་བདེན་པ་རེད་ཟེར། མཐོང་བ་རྫུན་པའང་ཀུན་རྫོབ་བདེན་པར་གསུངས། མཐོང་བ་རྫུན་པ་སྟེ། ཨ་ནི་འཇིག་རྟེན་པའི་བློ་འཁྲུལ་པའི་ཡུལ་ཡོད་ཚད་ཐམས་ཅད་ཀུན་རྫོབ་བདེན་པ་རེད་ཟེར་བ་རེད། བྱས་ཙང་འདི་འདྲ་ཡིན་པའི་ཕྱིར་སངས་རྒྱས་ཀྱི་མདོ་ལས་གསུངས་པ་རེད་གསུངས། ད་འདིའི་སྐབས་སུ་དེ་ནས་དོན་དམ་བདེན་པ་ངོས་བཟུང་སྟངས་འདྲ་པོ་དེ། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཟེར་བ་དེ་རང་རྒྱུད་པའི་གི་དོན་དམ་བདེན་པ་ཟེར་མཁན་དེ་ཡོད་མེད་རྟག་ཆད་ལ་སོགས་པའི་མཐའ་གང་དུ་ཡང་མ་མཐོང་བ། དེ་ནས་གཉིས་སྣང་དང་བྲལ་བའི་ངོས་ནས་རྟོགས་དགོས་རྒྱུ་ཡིན་པ། ཡུལ་ཅན་འཕགས་པའི་ཡེ་ཤེས་ཀྱིས་རྟོགས་དགོས་རྒྱུ་ཡིན་པ། འཕགས་པའི་ཡེ་ཤེས་མཉམ་གཞག་གིས་རྟོགས་དགོས་པ་ལ་སོགས་པ་བཤད་པ་རེད། དེ་ནས་སོ་སོའི་སྐྱེ་བོའི་དེ་ནས་སྤྱོད་ཡུལ་ལས་འདས་སོང་བ་བཤད་སོང་། ད་ག་རང་དེ་ནས་ཐལ་འགྱུར་བའི་སྐབས་སུ་དོན་དམ་བདེན་པ་ཟེར་མཁན་དེ། འོ་ད་ཡུལ་ལ་བསམ་བློ་བཏང་ན་ཡོད་མེད་ཀྱི་མཐའ་ལས་འདས་སོང་བ། རྟོགས་ཚུལ་ལ་བསམ་བློ་བཏང་པ་ཡིན་ན་ནི་གཉིས་སྣང་དང་བྲལ་བའི་ངང་རྟོགས་དགོས་རྒྱུ་ཡིན་པ། དེ་འདྲ་དེ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་སྤྱོད་ཡུལ་རེད་མ་གཏོགས་སོ་སོའི་སྐྱེ་བོའི་སྤྱོད་ཡུལ་ལས་འདས་སོང་བ་ཡིན་པ་ཅེས་གསུངས་སོང་བ་རེད། དེ་རང་རྒྱུད་པ་དང་ཐལ་འགྱུར་བ་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ཞེས་དང་། སྤྱོད་འཇུག་ལས་འདི་གསུངས་པ་ར། སྤྱོད་འཇུག་ལེའུ་9་པའི་ཚིགས་བཅད་གཉིས་པ་དེ་རེད། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་དུས། དོན་དམ་པ། དོན་དམ་པ་ད་འདི་གསུངས། མདོ་ན་འདི་གསུངས་པ་ར། དོན་དམ་པའི་བདེན་པ། དེ་རུ་བདེན་པ་གཉིས་བསྟན་པའི་མདོ་ལས་གསུངས་པ་རེད། དོན་དམ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། བདེན་པ་གཉིས་བསྟན་པའི་མདོའི་ནང་དུ་ལྷ་ཡི་བུ། དོན་དམ་པ་ནི་ལུས་དང་ངག་དང་ཡིད་ཀྱི་སྤྱོད་ཡུལ་དུ་གྱུར་ན་དོན་དམ་པའི་གྲངས་སུ་མི་འགྲོ་ཡི་ཀུན་རྫོབ་བདེན་པར་འགྱུར་རོ། ཞེས་པ་ནས་དོན་དམ་པའི་བདེན་པ་ནི་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ཡུལ་ལས་ཀྱང་འདས་སོ་བར་དུ་གསུངས་པ་རེད། དེ་གསུངས་འགྲོ་དུས་ག་ལ། ད་གིན་སྔོན་ལ་གསུང་ཡ་ད་ག་རང་ད་འདི་དོན་དམ་བདེན་པ་ཟེར་མཁན་དེ། དེ་ནས་སོ་སོའི་སྐྱེ་བོའི་བློ་ཡི་སྤྱོད་ཡུལ་ལས་འདས་སོང་བ་ཡིན་མཁན་ཅིག་གཉིས་སྣང་དང་བཅས་པའི་སྒོ་ནས་འཕགས་པའི་མཉམ་གཞག་ཡེ་ཤེས་ཀྱང་དེ་ནས་ཡུལ་དུ་བྱེད་ཐུབ་ཡ་མེད་པ་ཅིག་ལ་བཤད་སོང་བ་རེད་ཟེར་བ་རེད། མདོར་ན་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་ན། ད་དེ་ནས་ཚིག་རྐང་གཉིས་པ་ནས་ཡོང་ཡ་ད་ག་རང་འགྲེལ་པ་དེ་རྒྱག་པ་རེད། ཚིག་རྐང་གཉིས་པ་ལ་ཡོང་གི་འདུག་བ། སོ་སོའི་སྐྱེ་བོའི་བློའི་ཡུལ་ལས་འདས་པ། འཕགས་པའི་མཉམ་གཞག་གི་ཟག་པ་ཡེ་ཤེས་ཀྱང་གཉིས་སྣང་ནུབ་ཅིང་ཟེར་ད་ག་རང་ཤེས་དགོས། དེ་ནི་དོན་དམ་བདེན་པ་ཟེར་མཁན་དེ། སོ་སོའི་སྐྱེ་བོའི་བློ་ཡི་སྤྱོད་ཡུལ་ལས་འདས་པ། དེ་ནས་གཉིས་སྣང་དང་བཅས་པའི་སྒོ་ནས་འཕགས་པའི་མཉམ་གཞག་ཟག་པ་མེད་ཡེ་ཤེས་ཀྱང་སྤྱོད་ཡུལ་དུ་བྱེད་ཐུབ་པ་མིན་པ་ཟེར་བ་རེད། ག་རེ་བྱས་ནས་དེ་ནས་བློ་གི་སྤྱོད་ཡུལ་དུ་གྱུར་ཐུབ་ཀྱི་མ་རེད་ཟེར་ན། བློ་ནི་དེ་ནས་དོན་དམ་བདེན་པ་མངོན་སུམ་མཐོང་བ་ལ་སྒྲིབ་པར་བྱེད་པའི་ཀུན་རྫོབ་ཡིན་པར་འདོད་ཀྱི་ཡོད་རེད་ཟེར་བ་རེད། འོ་དེ་རེད། བྱས་ཙང་འདི་བློ་དེ་ལ་འགྲེལ་པ་རྒྱབ་སྟངས་སྣ་ཚོགས་ཡོང་གི་འདུག་བ། ད་ལྟ་དེ་འགྲེལ་པ་རྒྱབ་སྟངས་གཅིག་ལ། དེ་ནས་དཔེར་ན་སྤྱོད་འཇུག་གི་འགྲེལ་པ་རྩོམ་པ་པོ་དགེ་བ་ལགས་ཀྱིས་འགྲེལ་པ་བརྒྱབ་ཡོང་དུས་སྒང་ལ། བློ། དེ་ནས་འདིར་བ་དོན་དམ་བདེན་པ་ཟེར་མཁན་དེ། དེ་ནས་བློ་ཡི་སྤྱོད་ཡུལ་དུ་འདིའོ་ཞེས་ཡོངས་གཅོད་དུ་གྲུབ་པ་ཅིག་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན་བློ་ཟེར་མཁན་དེ་དོན་དམ་མཐོང་བ་ལ་སྒྲིབ་བྱེད་ཀྱི་ཀུན་རྫོབ་ཡིན་པར་ཨ་ནི་འདོད་ཀྱི་ཡོད་རེད་ཟེར་ན་དགེ་བ་ལ་བཤད་ཀྱི་འདུག་བ། ད་དེ་བློ་དེ་ཀུན་རྫོབ་བདེན་འཛིན་འདྲ་བོ་ཅིག་སྟེང་དུ་ཁྲིད་སོང་བ་རེད། ཤེར་འབྱུང་བློ་གྲོས་དང་རྣམ་སྣང་གིས་ཟེར་དུས་དེ་བློ་དེ་རྣམ་རྟོག་གི་སྟེང་དུ་འགྲོ་དགོས་རེད་ཟེར་བ་རེད། བྱས་ཙང་དེ་འདྲའི་རྣམ་རྟོག་དེ་མ་རིག་པ་རེད་ཟེར་བ་དེ་ནི་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར། བློ་དེ་ཤེར་འབྱུང་བློ་གྲོས་དང་རྣམ་སྣང་གིས་གསུངས་ན་དེའི་བློ་དེ་རྣམ་རྟོག་རེད་ཟེར་བ་རེད། དེའི་རྣམ་རྟོག་གི་ཡུལ་དུ། དེ་རྣམ་རྟོག་ལ་ཤེས། རྣམ་རྟོག་དེ་མ་རིག་པ་རེད། དེའི་ཡུལ་དུ་གྱུར་གྱི་མ་རེད་ཟེར་འགྲེལ་པ་བརྒྱབ་སོང་རེད། ཨ་ནི་ཁ་ཤས་ཀྱིས་ད་དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར། བློ་དེ་ཁམས་གསུམ་པའི་སེམས་ཀྱི་སྟེང་དུ་ཁྱེར་ནས་འགྲིག་གི་ཡོད་རེད། ད་དེ་རེད། མདོར་ན་དེ་རེད་བ། མདོར་ན་ང་རང་ཚོ་དེ་ནས་བཤད་པ་ནང་བཞིན་གྱི་ད་ལྟ་གོང་དུ་བཤད་དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་ཏེ། དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་བ་དང་། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཟེར་ནས་གཅིག་པ་འགྲེལ་པ་བརྒྱབ། མཐོང་བ་རྫུན་པ་ཀུན་རྫོབ་བདེན་པར་གསུངས་ཟེར་བ་དང་བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་རེད། ཕར་ཁ་ཐུག་འགྲོ་ཤེས་ན་འགྲིག་གི་ཡོད་རེད། བྱས་ཙང་དེ་རེད་བ། འདི་ལ་དཔེར་ན་འགྲེལ་པ་བརྒྱབ་ཡོང་དུས་སྒང་ལ་དང་པོ་དགེ་བ་ལ་ལྟར་འགྲེལ་པ་བརྒྱབ་ཤག་འདི་འདྲ་ཡོང་གི་འདུག་ད་ལྟ་གཅིག་ཕྱིན་སོང་། ཡིན་ནའི་ཞིབ་ཆ་བྱས་ན། དོན་དམ་བདེན་པ་ཟེར་མཁན་དེ། དེ་ནི་བློ་ཡི་སྤྱོད་ཡུལ་དུ་འདིའོ་ཞེས་ཚུར་ཡོངས་གཅོད་དུ་གྲུབ་པ་ཅིག་མ་རེད། མིན་ཟེར་དགོས་རེད། ག་རེ་རེད། རྒྱུ་མཚན་ག་རེ་རེད་ཟེར་ན། བློ་ནི་དོན་དམ་བདེན་པ་མཐོང་བ་ལ་སྒྲིབ་པར་བྱེད་པའི་ཀུན་རྫོབ་ཡིན་པར་འདོད་ཀྱི་ཡིན་ཟེར་དགོས་རེད། དེ་དགེ་བ་ལ་འགྲེལ་པ་རྒྱག་གི་འདུག་བ། མ་གཞི་འགྲེལ་པ་རྒྱབ་སྟངས་གཅིག་པ་ཡིན་པ་ལ། དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་བའི་བློ་དེ། དེ་ནི་རྣམ་རྟོག་ལ་ཟེར་གྱི་ཡིན། དེ་འདྲའི་རྣམ་རྟོག་དེ་མ་རིག་པ་ཡིན། དེའི་སྤྱོད་ཡུལ་མ་ཡིན་དུས་དེ་ནི་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་ནས་བཤད་མཁན་དེ། དེ་ནི་ཤེར་འབྱུང་བློ་གྲོས་དང་དེ་རྣམ་སྣང་དེ་ཚོ་རེད། འོ་དེ་འདྲའི་འགྲེལ་བ་རྒྱག་ཡོང་གི་འདུག་ད་ལྟ་ང་རང་ཚོ་དེ་ནི་ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཟེར་འགྲེལ་བ་བརྒྱབ་པ་ནང་བཞིན། དོན་དམ་འགྲེལ་བ་དེ་ནས་གསུངས་པ་ནང་བཞིན་བྱས། དོན་དམ་པ་ནི་སོ་སོའི་སྐྱེ་བོའི་བློ་ཡི་སྤྱོད་ཡུལ་ལས་འདས། དེ་ནས་འཕགས་པའི་མཉམ་གཞག་ཟག་པ་མེད་ཡེ་ཤེས་ཀྱིས་ཀྱང་གཉིས་སྣང་དང་བཅས་པའི་སྒོ་ནས་སྤྱོད་ཡུལ་དུ་བྱེད་ཐུབ་པ་མིན་པ། འོ་ད་འདི་དེ་ནས་དོན་དམ་བདེན་པ་ཟེར་གྱི་རེད་ཟེར་བ། མདོར་ན། དབུ་མ་འཇུག་པ་ནས་བྱུང་བ་ནང་བཞིན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་དེ་ད་དོན་དམ་བདེན་པ་ཆགས་སོང་རེད། བློ་ནི་ཀུན་རྫོབ་བདེན་པ་ཡིན་པར་འདོད་ཟེར་ན། དེ་ནི་བློ་འཁྲུལ་པའི་ཡུལ་ཡིན་ཚད་ཐམས་ཅད་ཀུན་རྫོབ་བདེན་པ་ཡིན་པར་འདོད་ཀྱི་ཡོད་ཟེར་བ་རེད། ཅེས་གསུངས་པའི་ནང་ནས་དེ་ནི་མཐོང་བ་ཡང་དག་པ། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཞེས་པའི་གི་མཐོང་བ་ཡང་དག་པ། དེ་ནས་དོན་དམ་བློ་ཡི་སྤྱོད་ཡུལ་མིན་ཞེས་པའི་སྐབས་ནས་བསྟན་པའི་མཐོང་བ་ཡང་དག་པ། དེ་མཐོང་བ་ཡང་དག་པ། མཐོང་བ་ཡང་དག་པ་ཟེར་ན། འཕགས་པའི་མཉམ་གཞག་ཟག་པ་མེད་པའི་ཡེ་ཤེས་ལ་ཟེར་གྱི་རེད་ཟེར་བ་རེད། དེ་ཕྱིར་ད་འདིའི་གི་སྤྱོད་ཡུལ་དེ་དོན་དམ་བདེན་པ་རེད། འདིའི་སྤྱོད་ཡུལ་དོན་དམ་བདེན་པ་རེད། དེ་འདྲའི་སྤྱོད་ཡུལ་དེ་དོན་དམ་བདེན་པ་རེད་བ། འདི་གཉིས་སྣང་དང་བཅས་པའི་སྒོ་ནས་ཡུལ་དུ་གྱུར་ཐུབ་ཡས་མེད་པ་དང་། ལྷག་པར་དུ་ཐེག་ཆེན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་སྤྱོད་ཡུལ་དེ་སྤྲོས་བྲལ་དོན་དམ་བདེན་པ་རེད། འདིའི་ཡུལ་དེ་དོན་དམ་བདེན་པའི་མཚན་ཉིད་པ་རེད། ཡུལ་གྱི་གནས་ལུགས་མཐར་ཐུག་རེད་དོ། འདི་ལ་ཡོད་མེད་ཀྱི་མཐའ་ལས་འདས་སོང་བ་བཞིན་དུ་བློས་ཀྱང་ཡོད་མེད་ཀྱི་མཐའ་ལས་འདས་པ་ཅིག་འཛིན་དགོས་མ་གཏོགས་དེ་ནི་ཡོད་མེད་དང་བཅས་པ་འཛིན་མི་རུང་བ་རེད། བྱས་ཙང་དེ་ཡིན་དུས་གང་ལ་ཡུལ་གྱི་གནས་ལུགས་མཐར་ཐུག་དེ་བདེན་མེད་ལྟ་བུ། དེ་ན་དེ་ལ་དེ་ནས་བདེན་མེད་དུ་ངེས་པའི་ངེས་ཤེས་ཀྱི་རྒྱུན་སྐྱོང་བ་མ་གཏོགས་བཀག་མི་རུང་ཟེར་བ་དེ་ཚོ་འདི་ཚོ་དང་མཐུན་གྱི་ཡོད་མ་རེད་ཟེར་བ་རེད། འཇིག་རྟེན་པའི་བློ་ཐམས་ཅད་མཐོང་བ་རྫུན་པ་རེད་དེ། འཇིག་རྟེན་པའི་བློ་ཡིན་ན་བློ་འཁྲུལ་པ་རེད་དེ། གང་ལྟར་དེ་ཐམས་ཅད་མཐོང་བ་རྫུན་པ་ཡིན་པས་ད་དེའི་ཡུལ་དེ་ཀུན་རྫོབ་བདེན་པ་ཆགས་ཀྱི་ཡོད་རེད། ཀུན་རྫོབ་བདེན་པ་ཆགས་འགྲོ་གི་ཡོད་རེད། ཆགས་འགྲོ་གི་ཡོད་པས་ཙང་འཇིག་རྟེན་པའི་བློ་ཡི་ནང་གསེས། འཇིག་རྟེན་པའི་བློ་ཡི་ནང་གསེས་གཅིག་འདི་རེད་བ། དབུ་མའི་རིགས་པས་བདེན་པ་བཙལ་ནས་མ་རྙེད་པའི་དོན་རྟོགས་པའི་རིགས་ཤེས་རྗེས་དཔག་ཚད་མས། དངོས་ཀྱི་གཟུང་བྱར་གྱུར་པ་དེ་དངོས་ཡུལ། དེ་ནས་སྟོང་ཉིད་མེད་དགག་དེ་ད་ཀུན་རྫོབ་བདེན་པ་ཡིན་པར་འཇོག་དགོས་ཀྱི་རེད་ཟེར་བ་རེད། ག་རེ་རེད་ཟེར་ན། དེ་ནས་བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་བ་དང་། མཐོང་བ་རྫུན་པ་ཀུན་རྫོབ་བདེན་པར་གསུངས་གསུངས་པ་ནང་བཞིན་གྱི་བློ་འཁྲུལ་པའི་ཡུལ་དེ་ཀུན་རྫོབ་བདེན་པ་རེད། དེ་ནང་བཞིན་རིགས་ཤེས་རྗེས་དཔག་ཚད་མ་དེ་ཡང་རིགས་ཤེས་རྗེས་དཔག་ཚད་མ་དེ་ཡང་ཕར་ཚུར་ཚུད་ཀྱི་ན་བློ་འཁྲུལ་པའི་ནང་ལ་ཚུད་འགྲོ་གི་རེད། དེ་ཡིན་ན་དེའི་དངོས་ཡུལ་དེ་ནི་སྟོང་ཉིད་ཀྱི་དོན་སྤྱི། སྟོང་ཉིད་མེད་དགག་དེ་ཡང་ཀུན་རྫོབ་བདེན་པའི་ནང་ལ་འདུས་འགྲོ་གི་རེད་ཟེར་བ་རེད། ད་བྱེད་དུས་ཨ་ནི་མེད་དགག་སྟོང་ཉིད་མེད་དགག་དེ། རྗེ་རིན་པོ་ཆེ་གིས་སྟོང་ཉིད་མེད་དགག་དེ་དོན་དམ་བདེན་པ་མཚན་ཉིད་པ་རེད་གསུངས་དུས། སྟོང་ཉིད་མེད་དགག་དེ་དོན་དམ་བདེན་པ་མཚན་ཉིད་པ་ཞིག་ད་རེད་མི་འདུག་གསུངས་པ་རེད། སྟོང་ཉིད་མེད་དགག་དེ་རིགས་ཤེས་ཚད་མའི་ཡུལ་དངོས་ཡུལ་རེད་དེ་རེད། རིགས་ཤེས་ཚད་མའི་དངོས་ཡུལ་དེ་དེ་ནི་རིགས་ཤེས་ཚད་མ་ཁོ་རང་བློ་ཀུན་རྫོབ། ཡང་ན་མཐོང་བ་རྫུན་པ་ཡིན་དུས་ག་ལ་དེ་དེའི་ཡུལ་དེ་ཀུན་རྫོབ་བདེན་པའི་ནང་ལ་བཞག་མ་གཏོགས་དོན་དམ་བདེན་པ་མཚན་ཉིད་པ་ཞིག་ད་རེད་མི་འདུག་ཟེར་བ་རེད། ད་འདི་ནས་འོག་མན་ཆད་དོགས་པ་བསླང་གི་འདུག་འོ་ན་སྐབས་འགའ་ཞིག་ཏུ་ཟེར་ད་ཧ་གོ་སོང་ཟེར་བ་རེད། འོ་ན་ཟེར་དུས་ད་དོན་དམ་བདེན་པ་མཚན་ཉིད་པ་དེ་འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་སྤྱོད་ཡུལ་ཡིན་པ། དེ་ནས་སོ་སོའི་སྐྱེ་བོའི་བློ་ཡི་ཡུལ་དུ་གྱུར་པའི་སོ་སོའི་སྐྱེ་བོའི་རིགས་ཤེས་ཚད་མའི་དངོས་ཡུལ་དུ་གྱུར་པའི་དོན་དམ་བདེན་པ་དེ་ཀུན་རྫོབ་བདེན་པ་ཡིན་པ་དང་། ཡུལ་གྱི་གནས་ལུགས་མཐར་ཐུག་དེ་དེ་ནས་ག་སོ་རེད། མཐའ་བཞི་སྤྲོས་བྲལ་ཡིན་པ་དང་། བློས་མཐའ་གང་དུ་ཡང་འཛིན་མི་རུང་བ་ལ་སོགས་པའི་ཨ་ནི་འཛིན་སྟངས་བཤད་པ་དེ་ཚོ་ཚང་མ་ཧ་གོ་སོང་ཟེར། ད་འདི་ལ་དོགས་པ་ཅིག་ཡོང་གི་འདུག་ཟེར། འོ་ན་གཞུང་གི་སྐབས་འགའ་ཞིག་ཏུ། གཞུང་གི་སྐབས་འགའ་ཞིག་ཏུ་བདེན་པ་བཀག་ཙམ་གྱི་སྟོང་ཉིད་མེད་དགག་དེ། དེ་ནས་ཡུལ་གྱི་གནས་ལུགས་མཐར་ཐུག་དང་དོན་དམ་བདེན་པ་ཡིན་པར་གསུང་གི་འདུག་བ། དེ་ག་རེ་རེད་ཟེར་བ། ཁྱེད་རང་གིས་དེ་ནས་མཐའ་བཞི་སྤྲོས་བྲལ་ལྟ་བུ་དེ་དོན་དམ་བདེན་པ་ཡིན་པ་དང་། འཕགས་པའི་མཉམ་གཞག་ཡེ་ཤེས་ཡུལ་དེ་དོན་དམ་བདེན་པ་ཡིན་པར་ལབ་ཀྱི་འདུག་བ་ཟེར་བ་རེད། ཡིན་ན་ཡང་གཞུང་གི་སྐབས་འགའ་ཞིག་ཏུ་བདེན་པ་བཀག་ཙམ་གྱི་སྟོང་ཉིད་མེད་དགག་དེ་དོན་དམ་བདེན་པ་ཡིན་པར་ཡང་གསུངས། ཡུལ་གྱི་གནས་ལུགས་མཐར་ཐུག་ཡིན་པར་ཡང་གསུངས་པ་འདུག་འདི་ག་རེ་རེད་ཟེར་བ་གཅིག་དྲིས་པ་རེད། གཉིས་པ། དེ་ནས་ཁྱེད་རང་གིས་ད་ལྟ་དེ་དོན་དམ་བདེན་པ་རྟོགས་མཁན་གྱི་བློ་ཡིན་ན་འཕགས་པའི་མཉམ་གཞག་ཡེ་ཤེས་ཡིན་པས་ཁྱབ་ཟེར་གྱི་འདུག་སྟེ། དེ་ནས་དོན་དམ་བདེན་པ་བློ་ཡི་སྤྱོད་ཡུལ་དུ་བྱེད་མཁན་གཅིག་འཇིག་རྟེན་པའི་བློ་ཡང་འདུག་ཟེར་བ་རེད། ག་བ་འདུག་ཟེར་ན་ཟླ་བ་གྲགས་པའི་རིགས་པ་60་པའི་ནང་དུ་བདེན་པ་གཉིས་སུ་འཇོག་པ་ནི་འཇིག་རྟེན་པའི་བློ་ལ་བརྟེན་ནས་འཇོག་གོ་ཞེས་པའི་སྐབས་སུ། དེ་ནས་བདེན་གཉིས་རྟོགས་མཁན་གྱི་བློ། བདེན་གཉིས་རྟོགས་པའི་འཇིག་རྟེན་པའི་བློ་གཉིས་ཡོང་གི་འདུག་ཟེར། དོན་དམ་བདེན་པ་རྟོགས་པའི་འཇིག་རྟེན་པའི་བློ་གཅིག་ཀུན་རྫོབ་བདེན་པ་བསྟན་པའི་འཇིག་རྟེན་པའི་བློ་ཡོང་གི་འདུག་ཟེར། ག་རེ་ཟེར་ན། བདེན་གཉིས་དེ། ག་ཚོད། བདེན་གཉིས་འཇོག་བྱེད་དེ་འཇིག་རྟེན་པའི་བློ་རེད་ཤག་འཇིག་རྟེན་པའི་བློ་ལ་བརྟེན་ནས་བདེན་པ་གཉིས་བཞག་གི་འདུག་ཟེར་བ་རེད། འཇིག་རྟེན་པའི་བློ་གཅིག་ལ་ལྟོས་ནས་ཀུན་རྫོབ་བདེན་པ་བཞག་འཇིག་རྟེན་པའི་བློ་གཅིག་ལ་ལྟོས་ནས་དོན་དམ་བདེན་པ་བཞག་འདུག་བྱས་ཙང་དེ་ཡིན་དུས་བདེན་གཉིས་ཡུལ་དུ་བྱེད་པའི་བློ་དེ་ལ་འཇིག་རྟེན་པའི་བློ་ཡོད་རེད། དེ་ལ་དོན་དམ་བདེན་པ་ཡུལ་དུ་བྱེད་པའི་བློ་ཅིག་ཡོང་གི་འདུག་བ་ཟེར་བ་རེད། ཁྱེད་རང་གིས་དོན་དམ་བདེན་པ་ཡུལ་དུ་བྱེད་པའི་བློ་ཡིན་ན་འཕགས་པའི་མཉམ་གཞག་ཡིན་པས་ཁྱབ་ཟེར་གྱི་འདུག་འདི་ལ་དེ་ནས་དོན་དམ་བདེན་པ་ཡུལ་དུ་བྱེད་པའི་འཇིག་རྟེན་པའི་བློ་ཅིག་ཡོང་གི་འདུག་ཟེར་བ་རེད། བྱས་ཙང་དེ་ཡིན་དུས། ད་འདི་གི་འདི་འགལ་བ་འགྲིག་ཡོང་གི་འདུག་བ། ཁྱེད་དེ་རེད་བ། གཞུང་གི་སྐབས་འགའ་ཞིག་ཏུ། དེ་རེད་བ། གཞུང་གི་སྐབས་འགའ་ཞིག་ཏུ་བདེན་པ་བཀག་ཙམ་གྱི་སྟོང་ཉིད་མེད་དགག་དེ། སྤྱིར་དོན་དམ་བདེན་པ་ཡིན་པ་དང་། ལྷག་པར་དུ་ཡུལ་གྱི་གནས་ལུགས་མཐར་ཐུག་ཡིན་པར་གསུང་གི་ཡང་འདུག་ཟེར་བ་རེད། དེ་དང་གཅིག་བྱས། དེ་ནས་ཁྱེད་རང་གིས་དེ་ནས་དོན་དམ་བདེན་པ་སྤྱོད་ཡུལ་དུ་བྱེད་མཁན་ཡིན་ན་འཕགས་པའི་མཉམ་གཞག་ཡེ་ཤེས་ཡིན་པས་ཁྱབ་ཟེར་ལབ་ཀྱི་འདུག་ཡིན་ན་ཡང་ཟླ་བ་གྲགས་པའི་རིགས་པ་དྲུག་ཅུ་པའི་འགྲེལ་པའི་ནང་ལ་བདེན་པ་གཉིས་སུ་འཇོག་པ་ནི་འཇིག་རྟེན་པའི་བློ་ནི་ལྟོས་ནས་འཇོག་གོ་ཞེས་དུས། དོན་དམ་བདེན་པ་རྟོགས་མཁན་གྱི་འཇིག་རྟེན་པའི་བློ་ཅིག་ཐོན་གྱི་འདུག་བ་ཟེར་བ་རེད། དེ་འདྲའི་ཐོན་གྱི་འདུག་ཞེས་གསུངས་པ་དང་ཁྱེད་རང་གིས་དེ་ནས་ཡུལ་གནས་ལུགས་མཐར་ཐུག་མཐའ་བཞི་སྤྲོས་བྲལ་འདོད་པ་དང་། དེ་དོན་དམ་བདེན་པ་འཕགས་པའི་མཉམ་གཞག་གི་ཡུལ་ཡིན་པར་གསུངས་པ་དང་འགལ་ཟེར་བ་རེད། དཔེར་ན། བདེན་པ་བཀག་ཙམ་གྱི་མེད་དགག་དོན་དམ་བདེན་པར་གསུངས་པ་དང་། མཐའ་བཞི་སྤྲོས་བྲལ་དོན་དམ་བདེན་པར་གསུངས་པ་གཉིས་དེ་འགལ་ཟེར་བ་རེད། དེ་ནས། ག་སོ་རེད། དོན་དམ་བདེན་པ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་ཡིན་ཟེར་བ་དང་། འཇིག་རྟེན་པའི་བདེན་པ་གཉིས་སུ་འཇོག་པ་ནི་འཇིག་རྟེན་པའི་བློ་ལ་ལྟོས་ནས་འཇོག་གོ་ཞེས་པའི་སྐབས་སུ་དོན་དམ་བདེན་པ་རྟོགས་མཁན་འཇིག་རྟེན་པའི་བློ་ཡོད་པར་གསུངས་པ་གཉིས་དེ་འགལ་ཟེར་བྱུང་ན་ཟེར་བ་རེད། དེ་འགལ་གྱི་མ་རེད་ཟེར་བ་རེད། དེ་དང་། དེ་ནི་བདེན་པར་འཛིན་པའི་བློ་ལ་ལྟོས་ནས། བདེན་མེད། བློ་ལ་ལྟོས་ནས་བདེན་མེད་རྟོགས་པས་དེའི་ཡུལ་ལ་དོན་དམ་བདེན་པར་འཇོག་ཟེར་བ། ད་འདི་འགལ་འགྲོ་གལ་ཡོད་མ་རེད། ལྟོས་ནས་བཞག་པ་ཙམ་རེད་ཟེར་བ་རེད། ཏོག་ཙམ་སེམས་ཤུགས་འཕར་ཡའི་ཆེད་དུ་ལབ་པ་རེད་ཟེར། བདེན་མེད་དུ་རྟོགས་པའི་བློ་དེ་ནི་ཟེར་བ་རེད། བདེན་པར་འཛིན་པའི་བློ་ལ་ལྟོས་ན། ད་ཡུལ་གྱི་གནས་ལུགས་རྟོགས་པའི་ཡུལ་བདེན་མེད་ཀྱི་ཡུལ། ཡུལ་གྱི་གནས་ལུགས་བདེན་མེད་རྟོགས་པ་ཡིན་དུས། ཨ་ནི་བདེན་མེད་རྟོགས་པ་དེའི་ཡུལ་བདེན་སྟོང་དེ་ལ་དོན་དམ་བདེན་པ། ད་དོན་དམ་བདེན་པ་ཡིན་པ་དང་ཡུལ་གྱི་གནས་ལུགས་ཡིན་པར་གསུངས་པ་རེད་ཟེར། གསུངས་ན་ཡང་དོན་དམ་བདེན་པ་མཚན་ཉིད་པ་ཆགས་ཀྱི་མ་རེད། ཁོ་ག་རེ་རེད་ཟེར་ན་འཕགས་པའི་མཉམ་གཞག་ཡེ་ཤེས་ལ་ལྟོས་ན་རྣམ་གྲངས་པའི་དེ་ནས་དོན་དམ་བདེན་པ་རེད་དེ་རེད། འདི་བདེན་མེད་རྟོགས་པ་ཟེར་སོ་སྐྱེའི་བློ་ལ་གཟིགས་དགོས་རེད་བ། སོ་སྐྱེའི་བློ་ལ་ཅིག་གཟིགས་དགོས་རེད། མ་གཏོགས་ཡང་བདེན་མེད་རྟོགས་པ་འཕགས་པའི་མཉམ་གཞག་ཡེ་ཤེས་ཡོང་གི་རེད་བ། བྱས་ཙང་། བདེན་མེད་རྟོགས་པའི་སོ་སོའི་སྐྱེ་བོའི་བདེན་མེད་དུ་རྟོགས་པའི་བློ་དེ་ནི་ཟེར་བ་རེད། སོ་སོའི་སྐྱེ་བོའི་བདེན་མེད་དུ་རྟོགས་པའི་ཨ་ནི། སོ་སོའི་སྐྱེ་བོའི་བློས་བདེན་མེད་དུ་རྟོགས་པ་དེ་ནི་བདེན་པར་འཛིན་པའི་བློ་ལ་ལྟོས་ན། སོ་སྐྱེ་ལྟོས་ན། ཁོ་ཡུལ་གྱི་གནས་ལུགས་བདེན་མེད་རྟོགས་པ་ཡིན་དུས། ཨ་ནི་སོ་སོའི་སྐྱེ་བོའི་བདེན་མེད་རྟོགས་པའི་བློ་དེ་ཡུལ་བདེན་སྟོང་དེ་ལ་དོན་དམ་བདེན་པ་ཡིན་པ་དང་ཡུལ་གྱི་གནས་ལུགས་ཡིན་པ་གསུངས་པ་རེད་ཟེར་བ་རེད། དེ་ཙམ་ལ་དགོངས་ནས་གསུངས་པ་རེད། དེ་འདྲ་ཞིག་གསུངས་ན་གནས་སྐབས་དེ་ནི་སེམས་ཤུགས་འཕར་ལ་ཕན་གྱི་ཡོད་རེད། མ་གཏོགས་པའི་འཕགས་པའི་མཉམ་གཞག་ཡེ་ཤེས་ད་དེ་འཕགས་པའི་མཉམ་གཞག་ཡེ་ཤེས་ལ་ལྟོས་བཞག་པ་ཡིན་ན་དེ་འདྲ་དེ་རྣམ་གྲངས་པའི་དོན་དམ་བདེན་པ་དོན་དམ་བདེན་པ་མཚན་ཉིད་པ་མ་ཡིན་པ་དོན་དམ་བདེན་པ་བཏགས་པ་བ་རེད་དེ་བ་རེད། ཞེས་འཕགས་པའི་མཉམ་གཞག་ཡེ་ཤེས་ལ་ལྟོས་ནས་རྣམ་གྲངས་པའི་དོན་དམ་བདེན་པ་ཞེས་དོན་དམ་བཏགས་པ་རུ་འཇོག་པ་རེད་ཟེར་བ་རེད། འོ་དེ་འདྲས་དེ་འགལ་འགྲོ་གི་མ་རེད་ཟེར་བ་རེད། ང་ཚོས་ད་ལྟ་དེ་ཡུལ་གྱི་གནས་ལུགས་མཐར་ཐུག་དེ་མཐའ་བཞི་སྤྲོས་བྲལ་ཡིན་པ་དང་། དེ་ནས་དོན་དམ་བདེན་པ་སྤྱོད་ཡུལ་དུ་བྱེད་མཁན་དེ་འཕགས་པའི་ཡེ་ཤེས་ཟེར་དེ་ཚོ་དོན་དམ་བདེན་པ་མཚན་ཉིད་པ་དང་དེ་ནས་ཡུལ་གྱི་གནས་ལུགས་མཐར་ཐུག་ལ་བསམ་བློ་བཏང་གི་ཡོད་རེད་ཟེར་བ་རེད། ཁྱེད་རང་གི་དྲང་རྒྱུ་དེ་ཚོ་དེ་ནས་བདེན་འཛིན་ལ་ལྟོས་ན་བདེན་མེད་རྟོགས་པའི་བློ་དེ་ཞེ་དྲག་ཡག་ག་དང་ཡུལ་གྱི་གནས་ལུགས་རྟོགས་པའི་བློ་ལ་བཞག་སོང་བ་རེད། ཡིན་ན་ཡང་སོ་སྐྱེའི་བདེན་མེད་རྟོགས་པའི་བློ་ཡི་ཡུལ་དེ་གང་ལྟར་ཡང་འཁྲུལ་པའི་ཡུལ་ཡིན་དུས་ག་ལ་དོན་དམ་བདེན་པ་ལབ་ལབ་ཀྱི་རེད་དེ་རྣམ་གྲངས་པའི་དོན་དམ་བདེན་པ་རེད། དེ་འདྲ་དེ་དོན་དམ་བདེན་པ་བཏགས་པ་རུ་འཇོག་པ་རེད་ཟེར་བ་རེད། ད་དེ་རེད། འོ་ན་སོ་སྐྱེའི་བདེན་མེད་རྟོགས་པའི་བློའི་ཡུལ་དེ་ལ་དོན་དམ་བདེན་པ་ཞེས་མིང་འདོགས་པའི་རྒྱུ་མཚན་ག་རེ་རེད་ཟེར་ན། འདོགས་པའི་རྒྱུ་མཚན་ནི། འདོགས་པའི་རྒྱུ་མཚན་དེ་རེད། བདེན་པར་འཛིན་པའི་བློ་ལ་བརྟེན་ནས་ཡུལ་གྱི་གནས་ལུགས་རྟོགས་པའི་བློའི་ཡུལ་ཡིན་པས་ཟེར། ད་དེ་གནས་སྐབས་གཅིག་ལ་གནས་ལུགས་དེ་ལ་གཉིས་ཡོད། གནས་སྐབས་ཀྱི་གནས་ལུགས་དང་མཐར་ཐུག་གི་གནས་ལུགས་གཉིས་ཡོང་དགོས་རེད་བ། བདེན་མེད་དེ་གནས་སྐབས་ཀྱི་གནས་ལུགས་རེད་དེ་ཡོད་རེད། སྤྲོས་བྲལ་དེ་མཐར་ཐུག་གི་གནས་ལུགས་རེད་དེ་རེད། བྱས་ཙང་དེ་ལྡོག་པའི་རྒྱུ་མཚན། ལྡོག་པའི་རྒྱུ་མཚན་ནི་ཟེར་ན། སོ་སྐྱེའི་བདེན་མེད་རྟོགས་པའི་བློའི་ཡུལ་བདེན་མེད་དེ་ལ་དོན་དམ་བདེན་པ་ཟེར་ལྡོག་པའི་རྒྱུ་མཚན་ནི། སོ་སྐྱེའི་བདེན་མེད། སོ་སྐྱེའི་བློའི་ཡུལ་ཡོད་པའི་བདེན་པར་འཛིན་པའི་བློ་ལ་ལྟོས་ན། དེ་ནས་ད་ལྟ་དེ་སོ་སྐྱེའི་བདེན་མེད་རྟོགས་པའི་བློ་དེ་ཡུལ་གྱི་གནས་ལུགས་རྟོགས་པའི་བློ་རེད་དེ་རེད། དེ་འདྲའི་གནས་ལུགས་རྟོགས་པའི་བློའི་ཡུལ་ཡིན་པའི་ཕྱིར་ན། དེ་ནི་སོ་སྐྱེའི་བདེན་མེད་རྟོགས་པའི་བློའི་ཡུལ་དེ་ལ་དོན་དམ་བདེན་པ་ཟེར་ན་རྟག་པ་རེད་ཟེར། བྱས་ཙང་ལྡོག་པའི་རྒྱུ་མཚན། རྟག་པའི་དགོས་པ་ག་རེ་བྱས་ནས་རྟག་པ་རེད་ཟེར་ན། དེ་ནི་སོ་སྐྱེའི་བདེན་མེད་རྟོགས་པའི་བློའི་ཡུལ་ལ་དོན་དམ་བདེན་པ་ཟེར་ན་རྟག་པའི་དགོས་པ་འདྲ་བོ་དེ་ག་རེ་རེད། དགོས་པ་དེ་རེད། དེ་ནི་དོན་དམ་བདེན་པ་མཚན་ཉིད་པ་རྟོགས་པ་ལ་ཟེར་ན། དོན་དམ་བདེན་པ་མཚན་ཉིད་པ་འཕགས་པའི་མཉམ་གཞག་ཡེ་ཤེས་ཡུལ་དུ་གྱུར་པ་རྟོགས་པ་དོན་དམ་དེ་རྟོགས་པ་ལ་ཐོག་མར་དེ་ནི་བརྟེན་པ་དོན་དམ། རྣམ་གྲངས་པའི་དོན་དམ། དེ་ནས་དོན་དམ་བཏགས་པ་བ་སོ་སྐྱེའི་བློའི་བདེན་མེད་རྟོགས་པའི་བློའི་ཞེན་ཡུལ་དུ་གྱུར་པའི་བདེན་པ་འདི་རྟོགས་དགོས་པ་ཡིན་དུས། ཨ་ནི་དེ་ནས་དེའི་ཡུལ་ལ་དོན་དམ་བདེན་པ་ཟེར་ན་རྟགས་བཞག་པ་རེད་ཟེར། ཞེས་ཤེས་པའི་ཆེད་དུ། ཨ་ནི་གཞུང་གི་སྐབས་འགའ་ཞིག་ཏུ་བདེན་པ་བཀག་ཙམ་གྱི་སྟོང་ཉིད་མེད་དགག་ལ་དོན་དམ་བདེན་པར་གསུངས་པ་དང་། རིགས་པ་60་པ་ལས་བདེན་པ་གཉིས་སུ་འཇོག་པ་ནི་འཇིག་རྟེན་པའི་བློ་ལ་བརྟེན་ནས་འཇོག་གོ་ཞེས་གསུངས་པ་རེད་ཟེར་བ་རེད། ད་འདིའི་སྐབས་སུ་ཡང་འགལ་ལོ་མང་པོ་ཡོང་གི་འདུག་ད་ང་ཚོ་མཉམ་དུ་བཤད་རྒྱུ་བྱས། ད་དེ་མཚམས་གཅིག་འགྲོ་སོང་ན་ཡག་ས་རེད་བ། དེ་རེད། འོ་རེད། དེ་རེད། ད་གཅིག་བྱས་ན་སང་ཉིན་བཤད་ན་འགྲིག་རེད། ད་དངོས་ལ་གནོད་བྱེད་ནི། ད་དངོས་ལ་གནོད་བྱེད་ཟེར་དུས། སོ་སྐྱེའི་བདེན་མེད་རྟོགས་པའི་བློའི་ཡུལ་དུ་གྱུར་པའི་བདེན་མེད་དེ་དོན་དམ་བདེན་པ་མཚན་ཉིད་པ་ཡིན་པ་དང་། དེ་ནས་རྟོགས་པ་དོན་དམ་ཡིན་པ་དང་། དེ་ནས་བཏགས་པ་བ་མ་ཡིན་པ། རྣམ་གྲངས་པ་མ་ཡིན་པ་ཡིན་ན་དངོས་ལ་གནོད་བྱེད་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་དངོས་ལ་གནོད་བྱེད་ག་རེ་ཡོད་རེད་ཟེར་ན། སྟོང་མི་སྟོང་སོགས་ཀྱི་མཐའ་གང་དུ་བཟུང་བའི་རྟོག་པའི་དངོས་ཡུལ་ཡིན་པའི་ཕྱིར་ཟེར་དུས། དངོས་ལ་གནོད་བྱེད་ཡོད་རེད། ག་རེ་ཟེར་ན། དེ་ནས་དོན་དམ་བདེན་པ་དེ་ཡང་ན་སྟོང་པ། དོན་དམ་བདེན་པ་མཚན་ཉིད་པ་དེ་ཡང་ན་སྟོང་པ། ཡང་ན་མི་སྟོང་པ། ཡང་ན་གཉིས་ཀ། ཡང་ན་གཉིས་མིན་ལ་སོགས་པའི་རྣམ་རྟོག་གི་དངོས་ཡུལ་ཆགས་འགྲོ་གི་ཡོད་རེད། ག་རེ་ཟེར་ན། བདེན་མེད་རྟོགས་པའི་བློའི་ཡུལ་དེ། བདེན་མེད་རྟོགས་པའི་བློའི། སོ་སྐྱེ་བདེན་མེད་རྟོགས་པའི་བློའི་དོན་དམ་བདེན་པ་མཚན་ཉིད་པ་ཡིན། རྟོགས་པ་དོན་དམ་ཡིན་ཟེར་བ་ཁས་བླངས་ན། ཨ་ནི་དོན་དམ་བདེན་པ་ཟེར་འདི་འདྲ་ཅིག་ལ་ངོས་བཟུང་གི་རེད་ཟེར་བ་རེད། ཡང་ན་དངོས་ལ་གནོད་བྱེད། ཡང་ན་དངོས་ལ་ནི་རེད། དངོས་ལ་གནོད་གཞན་དག་ཏུ། སོ་སྐྱེ་བདེན་མེད་རྟོགས་པའི་བློའི་དངོས་ཡུལ་དུ་གྱུར་པའི་དོན་དམ་བདེན་པ་དེ། དོན་དམ་བདེན་པ་མཚན་ཉིད་པ་ཡིན་ན། དེ་ནི་དངོས་ལ་གནོད་བྱེད་ཡོད་རེད་ཟེར། ག་རེ་ཟེར་ན། དེ་ནི་སོ་སྐྱེ་དེ་ནི་དེ་ཡུལ་གྱི་གནས་ལུགས་རྟོགས་པའི་བློ་དེ། སྟོང་མི་སྟོང་ལ་སོགས་མཐའ་གང་རུང་དུ་བཟུང་བའི་སོ་སྐྱེ་རྟོག་པས་བཟུང་གི་ཡོད་རེད། ད་དེ་འདྲ་རེད་བ། དངོས་ལ་གནོད་བྱེད་ནི་ཟེར་ན། དེ་ནི་ད་ལྟ་དེ་སོ་སྐྱེ་བདེན་མེད་རྟོགས་པའི་བློའི་དངོས་ཡུལ་དུ་གྱུར་པའི་དོན་དམ་བདེན་པ་དེ། དོན་དམ་བདེན་པ་མཚན་ཉིད་པ་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཁོ་སྟོང་མི་སྟོང་སོགས་མཐའ་གང་རུང་དུ་བཟུང་བའི་སོ་སྐྱེ་རྟོག་པའི་དངོས་ཡུལ་རེད་དེ་བ་རེད། བྱས་ཙང་དོན་དམ་བདེན་པ་མཚན་ཉིད་མ་རེད་ཟེར་བ་རེད། ད་སྙིང་དོན་འདྲ་པོ་བྱས་ན། དེ་ནས་གལ་སྲིད་ད་དོན་དམ་བདེན་པ་མཚན་ཉིད་པ་ཡིན་ན། དེ་ནས་མཉམ་གཞག་ཡེ་ཤེས་ཡུལ་ཆགས་འགྲོ་གི་རེད། མཉམ་གཞག་ཡེ་ཤེས་ཡུལ་ཆགས་པ་ཡིན་ན་སོ་སྐྱེའི་བློ་དེ་འཕགས་པའི་མཉམ་གཞག་ཡེ་ཤེས་ཆགས་འགྲོ་གི་རེད་ཟེར་བ་རེད། འདི་དང་གཅིག་པ་རེད། ད་ལབ་ཡ་འདྲ་པོ་དེ་དངོས་ལ་གནོད་བྱེད་ནི་ཟེར་དུས། རེད་བ། ག་སོ་རེད། དེ་ནས་སོ་སྐྱེའི་བདེན་མེད་རྟོགས་པའི་བློ་ཡི་དངོས་ཡུལ་དུ་གྱུར་པའི་དོན་དམ་བདེན་པ་དེ། དོན་དམ་བདེན་པ་དངོས་ཡིན་པ་ལ་དེ་ནི་རིགས་པའི་གནོད་བྱེད་ཡོད་རེད་ཟེར་བ་རེད། ག་རེ་ཡོད་རེད་ཟེར་ན། དེ་ནི་ད་ག་རེ་ཟེར་ན་དེ། ད་ལྟ་སོ་སྐྱེའི་བདེན་མེད་རྟོགས་པའི་བློ་ཡི་དངོས་ཡུལ་དེ། སྟོང་མི་སྟོང་སོགས་མཐའ་གང་དུ་བཟུང་བའི་སོ་སྐྱེ་རྟོག་པའི་དངོས་ཡུལ་རེད་དེ་བ་རེད། བྱས་ཙང་དེ་ཡིན་དུས་དོན་དམ་བདེན་པ་མཚན་ཉིད་པ་དེ་རྟོག་པའི་སོ་སྐྱེ་རྟོག་པའི་དངོས་ཡུལ་ཆགས་འགྲོ་གི་རེད། དེ་ཆགས་ན་དེ་ནས་སོ་སྐྱེ་བློ་དེ་དེ་ནས་འཕགས་པའི་མཉམ་གཞག་ཡེ་ཤེས་ཆགས་འགྲོ་གི་རེད་ཟེར་བ་རེད། འོ་འདི་རེད་བ། དེ་རེད། འོ་འདིའི་སྐབས་སུ་ཡང་འགལ་ལོ་གི་མང་པོ་གསུངས་འདུག་བ། དེ་མཉམ་དུ་ཡོང་རྒྱུ་བྱས། མདོར་ན་རིགས་པས་བདེན་པ། མདོར་ན་རིགས་པས་བདེན་པ་བཀག་ནས་བདེན་མེད་དུ་བཟུང་བའི་རྟོག་པའི་དངོས་ཡུལ། མདོར་བསྡུས་བཤད་པ་ཡིན་ན་ཟེར་བ། ད་གོང་དུ་མང་པོ་བཤད་པར་ལུང་དྲངས་པ་རེད། རིགས་པའི་གནོད་བྱེད་བཏང་པ། མདོར་ན་དབུ་མའི་རིགས་པས་བཙལ་ནས། དེ་ནས་དགག་བྱ་བདེན་པ་ཕར་བཀག་པའི་བདེན་མེད་དུ་བཟུང་བའི་རྟོག་པའི་དངོས་ཡུལ་དེ། དོན་དམ་བདེན་པ་མཚན་ཉིད་པ་ཡིན་ཞེས་འདོད་པ་ཡིན་ན། དེ་ནི་དོན་དམ་བདེན་པའི་དོན་སྤྱི་ལ་དོན་དམ་བདེན་པ་མཚན་ཉིད་པར་འདོད་པ་ཡིན་ལ་ཟེར། ད་འདི་མཐར་ཐུག་བསྡུས་ན། མཐར་བསྡུས་འདི་ག་མདོར་བསྡུས་ན་ཟེར། མཐར་གཏུགས་ན་དེ་ནི་ རིགས་པས་དབུ་མའི་རིགས་པས་བདེན་པ་བཀག་ནས་བདེན་མེད་དུ་གསུངས་པའི་རྟོག་པའི་དངོས་ཡུལ་དེ་དོན་དམ་བདེན་པ་མཚན་ཉིད་པར་འདོད་པ་ཡིན་ན། ཨ་ནི་དོན་དམ་བདེན་པའི་དོན་སྤྱི་ལ། ཟེར་ན་དོན་དམ་བདེན་པའི་དོན་སྤྱི་དེ་དོན་དམ་བདེན་པ་མཚན་ཉིད་པར་འདོད་པ་ཡིན་པས། འདི་ཡིན་ན་སྐྱོན་ག་རེ་ཡོད་ཟེར་ན། དེ་ནི་འདི་ཡིན་ན་བུམ་པའི་དོན་སྤྱི་ལ་བུམ་པར་འདོད་པ་དང་འདྲའོ་ཟེར། བུམ་པའི་དོན་སྤྱི་བུམ་པ་ཡིན་ཟེར་ཁས་ལེན་པ་དང་འདྲ་བ་ཆགས་འགྲོ་གི་རེད་ཟེར། ད་བུམ་པའི་དོན་སྤྱི་བུམ་པར་ཆགས་ན་དེ་ནི་བུམ་པ་བཟོ་བ་ལ་རྫ་མཁན་རྩ་ལ་འགྲོ་དགོས་ཡོད་མ་རེད། རྣམ་རྟོག་གིས་ག་སོ་བཟོ་བཟོ་རེད་འདོད་རེད། དཔེ་དེ་ནང་བཞིན་གྱི་དེ་ནི། རྣམ་རྟོག་གི་དངོས་ཡུལ་དོན་སྤྱི་དེ་བདེན་པའི་བདེན་མེད། ག་སོ་རྣམ་རྟོག་གི་དངོས་ཡུལ་གྱི་དོན་དམ་པའི་དོན་སྤྱི་དེ་དེ་ནི་དོན་དམ་མཚན་ཉིད་པ་ཡིན་ན། དེ་དོན་དམ་རྟོགས་པ་ལ་ཐོས་བསམ་གྱི་ཤེས་པ་ལ་སོགས་པའི་དཀའ་བ་བརྒྱ་ཕྲག་བྱེད་དགོས་མེད་པ་ཆགས་འགྲོ། ལས་སླ་པོ་ཆགས་འགྲོ། དེ་མ་རེད་ཟེར་བ་རེད། འདོད་པ་དང་འདྲའོ། བ་རེད། འདི་ནི་སྤྱོད་འཇུག་ལས། རྣལ་འབྱོར་ཀུན་རྫོབ་ཉིད་མེད་དེ། འཇིག་རྟེན་ལ་ལྟོས་དེ་ཉིད་མཐོང་། རེད་ད། འདི་ནི་སྤྱོད་འཇུག་ལས་ཟེར། འདི་ནི་སྤྱོད་འཇུག་ལས་ཟེར་ན། དོན་དམ་བདེན་པ་མཚན་ཉིད་པ་དེ། དོན་དམ་བདེན་པ་མཚན་ཉིད་པ་དེ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་སྤྱོད་ཡུལ་ཡིན་པ་འདི་ནི། སྤྱོད་འཇུག་ལ་ཡང་གསུངས་འདུག་ཟེར་བ་རེད། ག་འདྲ་གསུངས་འདུག་ཟེར་ན། རྣལ་འབྱོར་ཀུན་རྫོབ་ཉིད་མེད་དེ་ཟེར་ན། ཕལ་པ་ལ་མི། གང་ཟག་ཕལ་པ་ལ་མི་སྣང་བ་ཡིན་ན་ཡང་། རྣལ་འབྱོར་པ་སྟེ། གང་ཟག་གི་བདག་མེད་ཙམ་རྟོགས་པའི་གང་ཟག་ལ་སྣང་བ་ཡིན་པའི་ཕྱིར་ན། ཁོ་ཀུན་རྫོབ་ཡིན་པ་ལ་དེ་ནི་ཉེས་པ་གང་ཡང་མེད་པ་ཡིན་ཟེར་བ་རེད། འཇིག་རྟེན་ལ་ལྟོས་དེ་ཉིད་མཐོང་ཟེར། འཇིག་རྟེན་ལ་ཡི་མཐོང་ན་མཐོང་ཟེར། དེ་ནི་འོ་ན་དེ་ནི་སྐད་ཅིག་མ་མཐོང་བ་ལ་ཆོས་ཀྱི་གནས་ལུགས་མཐོང་ཟེར་གསུངས་པ་དང་། ད་ལྟ་ཁྱེད་རང་བཤད་ཡོད་པའི་འགལ་ཟེར་ན་འགལ་གྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། འཇིག་རྟེན་ལ་ལྟོས་ཟེར། འཇིག་རྟེན་ལ་ལྟོས་ཟེར་ན། དེ་འདྲ་ག་སོ་རེད། འཇིག་རྟེན་རྟག་སོགས་སུ་འཛིན་པ་ལ་ལྟོས་ནས། དེ་ནས་རྟག་སོགས་སུ་འཛིན་པ་ལ་ལྟོས་ནས། དེ་ནས་ད་ལྟ་དེ། དེ་ནས་སྐད་ཅིག་མ་མཐོང་བ་དེ་དེ་ཉིད་མཐོང་བར་བཞག་པ་རེད་ཟེར། དེ་ཉིད་མཐོང་བར་བཞག་པ་རེད། དཔེ་དེ་བཞིན་དུ་ད་ལྟ་དེ་སོ་སྐྱེའི་བདེན་མེད་རྟོགས་པའི་བློ་དེ་བདེན་འཛིན་ལ་ལྟོས་ནས་བདེན་མེད་རྟོགས་པ་བཞག་པ་རེད་ཟེར་བ་རེད། བཞག་པ་རེད། ཅེས་དེ་ནི་བཤད་སྟངས་མ་གཏོགས་དོན་སྙིང་པོ་འདྲ་བོ་དེ་བཤད་ན། ཨ་ནི་ག་སོ་རེད། དོན་དམ་བདེན་པ་དེ་ཨ་ནི་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་བ་ནང་བཞིན་མཉམ་གཞག་ཡེ་ཤེས་ཀྱི་ཡུལ་ལ་འགྲོ་དགོས་མ་གཏོགས་སོ་སོའི་སྐྱེ་བོའི་ཡུལ་ལ་འདི་འགྲོ་ཡ་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་ཁོ་ཅི་ག་རེ་ཟེར་རེད། ད་སྐད་ཅིག་མ་མཐོང་ན་ཡང་འཇིག་རྟེན་པ་དངོས་པོ་རྟག་སོགས་སུ་འཛིན་པ་ལ་ལྟོས་ན་ཡུལ་གྱི་གནས་ལུགས་མཐོང་ཟེར་ལབ་ཆོག་པ་ནང་བཞིན། ཨ་ནི་བདེན་འཛིན་ཅན་ལ་ལྟོས་ནས་བདེན་མེད་རྟོགས་པའི་བློ་དེ་གནས་ལུགས་རྟོགས་པའི་བློ་ཡིན་ཟེར་གསུངས་བཞག་པ་རེད་ཟེར་བ་རེད། ཞེས་དང་། སྤྱོད་འཇུག་འཇུག་འགྲེལ་ལས་ཟེར་ན་དེ་རེད། དྲི་མེད་བློ་ལ་གནོད་པ་ཡོད་མ་ཡིན། ཞེས་སོགས་ཀྱི་འཇུག་པ་རང་འགྲེལ་ལས་འདི་གསུངས་འདུག་ཟེར་བ་རེད། ཟག་པ་མེད་ཡེ་ཤེས་དང་བྲལ་བ་ཟེར་ན། དེ་ནས་ཟག་པ་མེད་ཡེ་ཤེས་དང་བྲལ་བ་ཟེར་ན། དེ་སུ་ག་རེ་ཟེར་ན། དེ་སུ་འཕགས་པའི་མཉམ་གཞག་ཡེ་ཤེས་མེད་མཁན་གྱི་བློ་ཟེར་བ་རེད། ཟག་པ་མེད་པའི་ཡེ་ཤེས་དང་བྲལ་བ་སྟེ། འཕགས་པའི་མཉམ་གཞག་ཡེ་ཤེས་མེད་མཁན། ཨ་ནི་འཇིག་རྟེན་པ་སོ་སོ་སྐྱེ་བོ་རྣམས་ཀྱི་ཤེས་པས་ཀྱང་། གཟིགས་པ་ཟག་པ་མེད་པའི། གཟིགས་པ་ཟག་པ་མེད་པ་ལ་གནོད་པ་མ་ཡིན་ཟེར་ན། དེ་ནི་འཕགས་པའི་མཉམ་གཞག་ཡེ་ཤེས་ལ། འདི་ག་རེ་ཟེར་བ་རེད་ཟེར་ན། སོ་སོའི་སྐྱེ་བོའི་མཐོང་ཚུལ་དེ་གིས། འཕགས་པའི་མཐོང་ཚུལ་ལ་གནོད་ཀྱི་མ་རེད་ཟེར་བ་རེད། དེ་རེད་བ། ཟག་པ་མེད་པའི་ཡེ་ཤེས་དང་བྲལ་བ་སྟེ། འཕགས་པའི་མཉམ་གཞག་ཡེ་ཤེས་རྩ་བ་ནས་མེད་པའི་སོ་སོའི་སྐྱེ་བོ་རྣམས་ཀྱི་ཤེས་པས་མཐོང་ཚུལ། དཔེར་ན་དེ་ནི་གཟུགས་མཐོང་ན་རེད། སྒྲ་མཐོང་ན་རེད། དྲི་མཐོང་། དེ་མཐོང་ཚུལ་དེ་གིས་གཟིགས་པ་ཟག་པ་མེད་པ་ལ་སྟེ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་མཐོང་ཚུལ་ལ་གནོད་པ་མིན་པས། བྱས་ཙང་རྣམ་པ་དེ་ལྟ་བུའི་ཡུལ་ལ་ཟེར་ན། རྣམ་པ་དེ་ལྟ་བུའི་ཡུལ་ལ་ཟེར་ན། རྣམ་པ་དེ་ལྟ་བུའི་འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་ཡུལ་ལ། དེ་ནི་འཇིག་རྟེན་གཞན་གྱི་མཐོང་ཚུལ་གྱི་གནོད་པ་ཡོད་པ་མ་ཡིན་ནོ་ཟེར་བ་རེད། བྱས་ཙང་འཇིག་རྟེན་པའི་བློ་གི་མཐོང་ཚུལ་ལ་ཡུལ་དེ་ཡོད་མེད་གཉིས་ཀ་གཉིས་མིན་གང་རུང་ཅིག་ཏུ་མཐོང་དགོས་ཀྱི་ཡོད་རེད། ཁོ་དེ་མ་ཐབས་ཤེས་རྩ་ནས་བྱེད་ཐབས་ཡོད་མ་རེད་དེ། འདི་གི་དེ་ནི། ཡོད་མེད་གཉིས་ཀ་གཉིས་མིན་དང་བྲལ་བ་ཅིག་ག་བ་མཐོང་འདུག་གི་རེད། ང་ཚོས་མཐོང་གི་མི་འདུག་བ་ཟེར་ན། འཇིག་རྟེན་པའི་མཐོང་ཚུལ་དེ་འཕགས་པའི་མཐོང་ཚུལ་ལ་སྦྱར་ཡས་ཡོད་མ་རེད་ཟེར། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་ཡོད་མེད་ཀྱི་མཐའ་ལས་འདས་པ་ཅིག་མཐོང་ཐུབ་ཀྱི་ཡོད་རེད། འཇིག་རྟེན་པས་མཐོང་མ་ཐུབ་ན་ཡང་འཇིག་རྟེན་པའི་ཁོ་རང་བློའི་སྐྱོན་རེད་མ་གཏོགས་འཕགས་པའི་ང་ཚོས་མ་མཐོང་བ་ཡིན་ཙང་ཁྱོད་ཀྱིས་མཐོང་གི་མ་རེད་ལབ་ན་འགྲིག་ཐབས་ཡོད་མ་རེད་ཟེར་བ་རེད། འོ་འདི་རེད། མདོར་ན་འདིའི་སྐབས་སུ་ད་དེ་ལུང་མང་པོ་དྲངས་འདུག་བཤད་ན་མ་བཤད་ན་འདིའི་སྐབས་སུ་བདེན་མེད་ཡུལ་གྱི་གནས་ལུགས་མཐར་ཐུག་ཏུ་འདོད་པ་དང་། བདེན་མེད་དུ་ཞེན་པ་དེ་དགག་བྱ་མ་ཡིན་ཟེར་བ་འདིའི་སྟེང་དུ་ཨ་ནི་དབུ་མའི་གཞུང་ལུགས་ནས་བྱུང་བའི་ལུང་རིགས་དེ་ཚོ་འཕེན་གྱི་ཡོད་རེད། བྱས་ཙང་འདི་ཐམས་ཅད་ཀྱི་ལུང་ནང་སླེབས་ཡོང་དུས་སྒང་ལ་ཡུལ་གྱི་གནས་ལུགས་མཐར་ཐུག་དེ་ཡོད་མེད་ཀྱི་མཐའ་ལས་འདས་པ་ཅིག་ཨ་ནི་བློ་གི་འཛིན་སྟངས་འདྲ་བོ་དེ་གང་དུ་ཡང་མི་འཛིན་པ་ཅིག་ཤེས་དགོས་རྒྱུ་ཡིན་པ་ལ། ཨ་ནི་འཇུག་འགྲེལ་དགོངས་པ་རབ་གསལ་ན། བདེན་སྟོང་དེ་ཡུལ་གྱི་གནས་ལུགས་མཐར་ཐུག་བདེན་སྟོང་དུ་ངེས་པ་དེ་དགག་མི་རུང་ཟེར་བཤད་པ་ཡིན་དུས་དེ་དང་མ་མཐུན་པ་རེད་ཟེར་བ་རེད། ལགས་སོ།